གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་ཁྱེད་རྣམ་པས་དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་དབང་ཆེན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ང་ནི་བྱམས་པ་རྡོ་རྗེ་ཡིན། རྣམ་པ་ཚོ་ཁམས་བཟང་། ང་ནི་སྒྲོལ་དཀར་ལྷ་མོ་ཡིན། དེ་ཡང་དེ་རིང་གི་གངས་རིའི་རྩྭ་ཐང་ལེ་ཚན་ནང་དུ་མུ་མཐུད་དུ་མཚོ་སྔོན་མགོ་ལོག་སྐོར་གཏོང་གི་ཡིན། མགོ་ལོག་ལ་རྒྱུས་ལོན་ཅི་འདྲ་བྱུང་ན་གེ་སར་རྒྱལ་པོའི་སྒྲུང་གིས་མགོ་ལོག་ལ་ཐེབས་པའི་ཤུགས་རྐྱེན་དེ་དེ་འདྲ་དྲག་པོ་འདུག་རེད། གཟིགས་མོ་ལྷན་རྒྱས། མགོ་ལོག་དར་ལག་རྫོང་གིས་ངག་རྒྱུན་ལྟར་གེ་སར་ཕོ་བྲང་སེ་འབྲུ་སྟག་རྩེ་སླར་གསོ་བྱས་ནས། འདས་སོང་གི་བརྗིད་ཆགས་ལྡན་པའི་ལོ་རྒྱུས་ལ་མྱོང་ཚོར་ཡག་པོ་བྱེད་ཐུབ། དེ་རིང་ང་ཚོ་གེ་སར་ཕོ་བྲང་སེ་འབྲུ་སྟག་རྩེ་ལ་སོང་ནས་འདས་སོང་གི་ལོ་རྒྱུས་ལ་ཕྱིར་དྲན་ཞིག་བྱེད། དེ་ཡང་རྨ་ཡུལ་མགོ་ལོག་པ་ཚོ་ལ་ལས་རྒྱལ་གེ་སར་རྒྱལ་པོའི་སྒྲུང་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། གེ་སར་བྱིས་པའི་སྙིང་ལས་བཙུགས་པའི་གི་བྱིས་པར་གྱི་སྐད་ངག་སྙན་མོ་ལ་བརྟེན་ནས་འཛམ་གླིང་ལ་དཔའ་བོའི་གཏམ་རྒྱུད་བརྗོད་ཀྱི་ཡོད། དེ་ཡང་དེ་རིང་གི་དགའ་ཚལ་ཚན་པ་ལས་རྨ་ཆེན་རྫོང་གེ་སར་བྱིས་པའི་སྙིང་ལས་ཚོགས་པའི་གི་སྙིང་ལས་ཞེས་པའི་གེ་སར་ཁྲུས་གསོལ་དང་ཁ་བའི་མེ་ཏོག་ཚེ་འདས་ཀྱི་ཆེད་སྒྲིག་གཉིས་པའི་གི་རྗེས་དྲན་ཚད་ལ་ལགས་སུ་གཏོང་རྒྱུ་ཡིན་པས་རྣམ་པ་ཚོས་འདི་ལོ་དང་མཐུན་པའི་སྨོན་འདུན་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་ འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། དེ་ཡང་དཔའ་བོའི་ལོ་རྒྱུས་སྙན་ངག་གི་ཕ་སྲས་མགོ་ལོག་པ་ཚོས་གེ་སར་རྒྱལ་པོའི་ལྷ་སྒྲུང་ལ་ཡིད་ཆེས་ཟབ་མོ་བཅངས་ཡོད། དེ་ཡང་ཁོ་ཚོས་ལོ་རྒྱུས་ཀྱི་མི་སྣ་འདི་འདྲ་ཞིག་དངོས་སུ་བྱུང་བར་འདོད་པ་མ་ཟད། གླིང་གེ་སར་རྒྱལ་པོའི་ཕོ་བྲང་སེ་འབྲུ་སྟག་རྩེ་དེ་མགོ་ལོག་གི་དར་ལག་རྫོང་དུ་ཡོད། འདི་གའི་རི་ལུང་ཀུན་ཏུ་གེ་སར་དང་འབྲེལ་བའི་ལྷ་སྒྲུང་གིས་གང་ནས་ཡོད། 2006ལོར་མགོ་ལོག་པ་ཚོས་གེ་སར་སྒྲུང་གི་གནའ་ཤུལ་དུ་གེ་སར་ཕོ་བྲང་སེ་འབྲུ་སྟག་རྩེ་བསྐྱར་སྐྲུན་བྱས་ཡོད། གཤམ་དུ་ང་ཚོས་མདོ་འཛིན་པ་ཤེས་རབ་རྣམ་རྒྱལ་དང་ལྷན་དུ་འགྲོགས་ནས་གླིང་གེ་སར་རྒྱལ་པོའི་ཕོ་བྲང་གི་འདས་མ་ད་གསུམ་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་ཁྲ་ལི་དགོན་པའི་ཉེ་འདབས་སུ་རྨ་ཆུ་དང་ཟླ་ཆུ་གྱི་འདྲེས་མཚམས་ས་ཆ་རེད། དེ་ན་གླིང་གེ་སར་རྒྱལ་པོའི་ཕོ་བྲང་སེ་འབྲུ་སྟག་རྩེ་ནི་གནས་འདི་ལ་ཆགས་འདུག་གཤམ་ནས་ང་ཚོས་དགེ་དུང་ཕྱུག་ལགས་དང་མཉམ་དུ་གླིང་གི་ཕོ་བྲང་འདི་ལ་རྒྱུས་ལོན་བྱེད་སར་འགྲོ། ཡ། དགེ་དུང་ཕྱུག་ལགས། བདེ་མོ་ཡིན་རྒན་ལགས། རེད། ད་ང་ཚོ་གླིང་གི་ཕོ་བྲང་སེ་འབྲུ་སྟག་རྩེ་དེ་ག་འདྲ་ཞིག་འགྲོ་དགོས་རེད། ད་འུ་ཆ་འདི་ད་འུ་ཆ་ཡོད་ས་རྨ་ཆུའི་འགྲམ་རེད་མོ། འདི་རེད་རེད། ད་ཡ་ར་ལེ་བར་ཟིག་ག་18་20་ཡར་མར་ཟིག་ཐོན་སོང་དུས་ད་འུ་ཆ་སེ་འབྲུ་སྟག་རྩེ་ཐོན་སོང་ནི་རེད། ཡ་ཡ་ཡ། དེ་ན་ང་གཉིས་འགྲོ་ཨ་རེད་རྒན་ལགས། རེད་རེད་ལ། ཡ། ཡ་ཡ། ཡ་རྒན་ལགས། ད་ལྟ་ང་གཉིས་འགྲོ་ས་དེ་དར་ལག་གི་ཁ་ཤུ་ག་ཚོད་རེད། འདི་དར་ལག་གི་རྫོང་མཁར་ཡོད་ས་ནས་བཤད་ན་དར་ལག་གི་ནུབ་ཕྱོགས་ས་རེད། ནུབ་ཕྱོགས་ས་ཨེ། ཨོ་ཡ། དེ་ད་ས་ཆ་འདིའི་མྱིང་ད་དར་གི་ས་ནག་སུམ་མདོ་ཟེར་ས་བོ་ད་འདི་ན་རེད་ཡ། ཨོ། དེ་ད་ནང་ང་ཆོ་གེ་སར་རྒྱལ་པོ་སྡེ་དགེ་ནས་ཨ་ཁུ་ཁྲོ་ཐུང་གི་རྒྱང་ཕུད་ད་ཡང་རྨ་ཡུལ་ར་ཐོན་དང་ཟེར་རེད། ཨོ་རེད། ད་རྨ་ཡུལ་ར་ཡོང་ནས་ཨ་མ་འགག་མོ་ད་ཁུར་གཉིས་འཚོ་བ་རོལ་ས་གཙོ་བོ་འདི་ན་ཡིན་ཟེར་ཁོ་ནི་རེད་ཡ། ཨོ་ད་འདི་ནི་ཨོ་ཡ་འདི་ཀར་ཀོ་ར་རེ་ཡིན་ཟེར་ཁོ་ནི་རེད། ཨོ་རེད་རེད། དེ་ད་འདི་ནས་ངས་འདི་ནས་ཡར་ད་ལེ་བར་ཟིག་གསུམ་བཞི་ཟིག་སོང་ན་ད་སེ་འབྲུ་སྟག་རྩེ་ཐོན་བཞག་ནི་རེད། ཡ་ཡ་ཡ། འདི་ནི་ས་ཆ་པོ་འདྲ་གི་ལེ། ད་རྨ་ཁོག་རེད་མོ་ད། ཨོ་རེད། དབྱར་ཁ་ན་ཞིག་གི་ས་སྐྱིད་པོ་དང་མེ་ཏོག་རྣམ་པར་བཞད་ས་དེ་མོ་ས་ཆ་ཡིན་ན། འདི་ནས་ཡར་ལེ་བར་ཟིག་ཡང་གཉིས་འདྲ་སོང་ན་ཁྲ་གླིང་དགོན་པ་ཟིག་ཨོ། ཁྲ་གླིང་དགོན་པ་དེ་ཡང་ཁྲ་མོ་གླིང་གི་དགོན་པ་ཟིག་ནི་ཡང་། ཨོ། ད་གླིང་གེ་སར་རྒྱལ་པོའི་ས་སོགས་ཀྱི་དེ་དུས་ཀྱི་གླིང་གི་དགོན་པ་ཡིན་ཟེར་དུས་ད་ཁྲ་མོ་གླིང་གི་དགོན་པ་ཁྲ་གླིང་དགོན་པ་དེ་མོ་བཏགས་ནི་རེད་མོ། ཨོ་རེད་རེད། དེ་མོ་ཟིག་རེད་ཡ། ཡ་ཡ་ཡ། ཨོ་རེད། དེ་ན་འདི་ཡོད་གླིང་གེ་སར་གི་ད་གནས་ཁྱད་པར་བ་ཅིག་ཨེ་རེད་དང་གི། རེད། ད་ངི་ཆོའི་མགོ་ལོག་ཡིན་ན་སྤྱིར་ན་འདི་གེ་སར་རིག་གནས་གི་འབྱུང་ཁུངས་ཟིག་ཡིན་ཟེར་གོ། དེའི་ནང་སྒོས་གི་དར་ལག་དེ་ད་ཞིག་གི་འབྱུང་ཁུངས་གཙོ་བོ་ཟིག་ཡིན་ཟེར་བཤད་གོ་ནི་རེད། རེད་རེད་རེད། ད་ངི་ཆོའི་དར་ལག་རྫོང་གི་ཆ་བཞག་ན་རི་མགོ་ཟེར་མཁན་ནི་ཆུ་ཟེར་མཁན་ནི་ལུང་བ་ཟེར་ནི་གང་ན་གེ་སར་གི་གཏམ་རྒྱུད་དང་མ་འབྲེལ་བ་ཟིག་ཕལ་ཆེར་མེད་གི་ཟེར་ན་ཆོག་གི་ཡ། ཡ་ཡ། ད་འུ་གཉིས་འདི་ས་ནས་ཡར་ར་ཡི་སྟེང་ནས་ཡུལ་ན་རི་མགོ་ཟིག་མར་ར་རྒྱུག་གོ་ནི་དེ་དུས་ན་སྲིབ་རི་ནག་རྒྱལ་ཕྱུག་མོ་ཟིག་སེང་འབྲུག་སྟག་རྩེ་གི་རྒྱབ་རི་ཡིན་ཟེར་བཤད་ནི་རེད། ཨོ། དེ་གི་ད་འདི་ན་རི་མགོ་ཟིག་ཐོག་ཁ་ལབ་ཙེ་ཡོད་ནི་ཟོ་ག། ཨོ་ལེ། དེའི་མྱིང་ང་དར་མདའ་ཚོ་ལེ་ཟེར་ནི། དར་མདའ་རེད། ཨོ། དར་མདའ། ཨོ། དེའི་ལུང་བ་འདིའི་མྱིང་དར་གི་ལུང་བ་ཟེར་ནི་མོ། རེད་རེད། དེའི་དར་མདའ་གི་ཚོ་ལེ་ཟེར་དེ་མོ་འདི་གི་བཤད་སྲོལ་ཡོད་ནི་རེད། ཨོ་རེད། དེ་ར་གེ་སར་རྒྱལ་པོ་གི་གཏམ་རྒྱུད་དེ་མོ་ཡོད་ས་ཟེར་ན་ང་ཆོ་ཆ་བཞག་ན། ད་ཁམས་སྡེ་དགེ་ནས་ཨ་ཁུ་ཁྲོ་ཐུང་གི་གེ་སར་རྒྱལ་པོ་མ་བུ་གཉིས་ཀ་ཨ་མ་འགག་མོ་གཉིས་ཀ་རྒྱང་ཕུད་དེ་ད་ལྟ་ངེད་ཟེར་ས་ས་ནག་སུམ་མདོ་འདི་ནས་ཡར་མར་འཚོ་བ་རོལ་ཁོ་དུས། ཨོ་འདི་ན་ཨ་རེད། ཨོ་རེད། ད་འཚོ་ར་སོང་འདི་ནི། དེ་ནས་ད་ཨ་བྲ་ས་དུ་མི་འདུག་ག་ཨ་བྲ་དུ་མི་འདུག་ག་ཨ་བྲའི་རུ་པ་མང་ང་ཟིག་ད་གང་གི་དར་མདའ་ཚོ་ལེ་ཟེར་ནི་དེའི་རི་མགོའི་ནང་ཡོད་ཟེར་དེ་མོ་གི་བཤད་སྲོལ་ཡོད་ནི། ད་ངི་ཆོའི་ལོ་ལོན་ཆ་གི་ཡང་དེ་མོ་གི་བཤད་སྲོལ་ཡོད་གི། དེ་ནས་ས་ལོག་སྟེང་ན་ཨ་བྲ་གི་འདི་མོ་རུ་པ་མང་ང་བུད་དོང་རྒྱུ་ཟེར་དེ་མོ་གི་ཡང་བཤད་སྲོལ་ཡོད་ས་ད་དེ་མོ་ཟིག་རེད་ཡ། རེད་རེད་རེད། ད་ཕོ་བྲང་ལ་ཐག་རིང་པོ་ཡོད་རྒྱུ་མ་རེད་ལེ། ད་ཐོན་ནི་རེད། འུ་ཆོ་འདི་ནས་ཡར་ལེ་བར་གཅིག་འདྲ་སོང་དུས་སེང་འབྲུག་སྟག་རྩེ་ཐོན་བཏང་ནི་རེད། ཡ་ཡ་ཡ། ཨོ་ལ། ད་ཡོང་ང་གཉིས་འགྲོ་རེ་གི། ཡ་ལགས་སོ། ཨོ་ཡ། ལགས་སོ་དགེ་ལགས། ད་ལྟ་ང་གཉིས་ཕར་ཐད་ཀར་ལྟ་དུས་སེང་འབྲུག་སྟག་རྩེ་དེ་ཐད་ཀར་རིག་ཐུབ་འདུག་ལེ། རེད་རེད་རེད། དེ་ན་ད་གླིང་གེ་སར་རྒྱལ་པོ་གི་ཕོ་བྲང་སེང་འབྲུག་སྟག་རྩེ་དེ་འདི་ན་ཆགས་དགོས་པའི་གི་རྒྱུ་མཚན་དེ་ཆི་ཡིན་ན། ཨོ་ད་ལྟ་རེད་ཡ། ད་གི་འུ་ཆ་ད་གླིང་གེ་སར་རྒྱལ་པོའི་སྒྲུང་གང་དང་གང་ཡིན་ན་ཆོག་གི། གེ་སར་རྒྱལ་པོའི་ཕོ་བྲང་སེང་འབྲུག་སྟག་རྩེ་འདི་རྨ་ཡུལ་ཡོད་ཟེར་བཤད་སྲོལ་གཅིག་ལ། དེའི་མི་ཚད་ད་རུང་མདོ་སྨད་ཆོས་འབྱུང་ནང་ར་གེ་སར་སེང་འབྲུག་སྟག་རྩེ་འདི་རྨ་ཆུ་དང་དར་ཆུ་གི་འདུས་མདོ། རྨ་སྨད་གཡུ་ལུང་སུམ་མདོ་དེ་ཡིན་ཟེར་མདོ་སྨད་ཆོས་འབྱུང་ནང་ར་དེ་མོ་བཤད་དོ་ནི་རེད། རེད་རེད་རེད། ད་སེང་འབྲུག་སྟག་རྩེ་འདི་ན་བཞེངས་རྒྱུ་ཅིག་ག་ཐེ་ཚོམ་ཟ་མི་དགོས་པ། ཨོ་རེད། དེ་མོ་ཟིག་རེད་བསམ་གི། རྨ་ཆུ་དང་དར་ཆུ་གཉིས་འདི་ན་ཡོད་ནི། རེད་རེད། རྨ་ཆུ་དར་ཆུ་གཉིས་ཀྱི་འདུས་མདོ་འདི་ན། ཨོ་རེད། རྨ་ཆུ་གང་ན་ཡོད། རྨ་སྨད་གཡུ་ལུང་སུམ་མདོ་ཟེར་ས་དེ་འདི་ན་རེད། ཡ་ཡ་ཡ། རྨ་ཆུ་འདི་ནས་མར་བྱུང་། ཡོད་ནི། རྨ་ཆུ་ག་ནས་སར་རྒྱུག་གོ་ནི། ཨོ་རེད། དར་ཆུ་འདི་ནས་མར་རྒྱུག་གོ་ནི། མར་རྒྱུག་ཨོ། དེ་གཉིས་ཀྱི་མདོ་ན། རེད་རེད། དེ་གཉིས་མདོ། ཨོ་ལགས་སོ་ལགས་སོ། དེ་རེད། གཟིགས་མོ་ལྷན་རྒྱས། དེ་ཡང་གླིང་རྗེ་གེ་སར་རྒྱལ་པོའི་ཚེ་གང་ལ་མཐའ་འཁྲུག་རྒྱག་ཅིང་བཙན་པོ་གཉའ་གནོན་དང་ཉམ་ཆུང་བྱམས་ཀྱིས་བྱུང་བ་མ་ཟད། ནང་ཆོས་དར་སྤེལ་དང་རིག་གནས་རྒྱུན་འཛིན་བྱས་ཡོད། དེ་ནི་བོད་མི་རིགས་ཀྱི་ལ་རྒྱ་དང་གཟི་བརྗིད་ཅིག་ཏུ་བརྩི་ཆོག་ལ། གེ་སར་ཕོ་བྲང་སེང་འབྲུག་སྟག་རྩེ་ནི་ཁོང་ལ་དྲན་གསོ་བྱེད་ཆེད་དུ་བཙུགས་པ་ཡིན་ལ། ཡུལ་འདི་གའི་མི་རྣམས་ཀྱི་བདེ་སྐྱིད་འཚོ་བ་ལ་བཅངས་པའི་རེ་སྨོན་མཚོན་ཡོད། ལྷ་སྒྲུང་དང་ལོ་རྒྱུས་དོན་དངོས་སོགས་གེ་སར་ཕོ་བྲང་སེང་འབྲུག་སྟག་རྩེ་ནས་མཐོང་སྐབས་ང་ཚོ་ལ་རེ་སྨོན་ཞིག་ངང་ངམ་ཤུགས་ཀྱིས་སྐྱེ་ཡོང་། ད་གླིང་གེ་སར་རྒྱལ་པོའི་རྣམ་ཐར་གྱི་ནང་དེ་འཁྲུངས་གླིང་མེ་ཏོག་ར་བ་ནང་འདི་མོ་བཤད་ཡོད་ནི་རེད། ད་ངི་ཆོ་འདི་འུ་ཆ་དེང་སང་ཡོད་སའི་འདིའི་ས་དེ་ནི་ཆོག་གི། རྨ་ཆུའི་འདིའི་མཐའ་ཡར་མར་དུ་ན་ང་ཆོ་ད་གེ་སར་གི་ཐ་སོ་འདི་ཚོང་ལམ་ཆེན་པོ་ཟིག་ཡིན་ཟེར་དེ་མོ་སྒྲུང་གི་ནང་དེ་མོ་བཤད་ཡོད་ནི་རེད། ཡ་ཡ་ཡ། ལ་དྭགས་གི་ཚོང་བ་དང་རྒྱ་གི་ཇ་ཚོང་རྒྱག་ནི་དེ་ཆ་ད་རྒྱུན་གི་འདི་ནས་ཡར་མར་འགྱོ་ཟེར་དེ་མོ་གི་བཤད་སྲོལ་ཡོད་ནི་རེད། དེ་ནས་རྒྱ་ལ་དྭགས་གི་ཚོང་བ་འདི་འདི་ནས་ཡར་མར་རྒྱུན་གི་འགྱོ་ཁོ་དུས་ད་དེ་ད་རྒྱ་ལ་དྭགས་གི་ཚོང་བ་ཡར་མར་སོང་དུས་ད་འདི་ནས་ཇག་པ་དང་དེ་མོ་མང་གི་ད་རྒྱ་ལ་དྭགས་རྒྱ་དང་ལ་དྭགས་གི་ཚོང་བ་གི་དེའི་ཅ་ལག་དེ་རྒྱུན་གི་འཕྲོག་དེ་མོ་ཡིན་ཟེར། ཨོ་རེད། དེ་ནས་གེ་སར་རྒྱལ་པོ་ད་རྒྱ་དང་ལ་དྭགས་གི་ཚོང་བ་རོགས་འདྲ་མོ་བྱས་འདུག་གི། དེ་གི་ད་ཇག་པ་དེ་ཚང་མ་ཟུར་ར་ལེན་འགྲོ་གི། ཇག་པའི་ལག་ནས་ལེན་འགྲོ་གི་དེ་མོ་ཡིན་དུས་ད་རྒྱ་དང་ལ་དྭགས་གི་ཚོང་བ་གི་ད་གེ་སར་རྒྱལ་པོ་ཁྱེད་ད་ཁོང་ཆོས་བཀའ་དྲིན་ཞུ་ཁྱེད་ཆི་ཟིག་ལས་དགོས་ན་ཁོང་ཆ་ཆོ་ད་ཁོང་ཆོས་ལས་རོགས་ཡེད་ཟེར་དུས་གེ་སར་རྒྱལ་པོ་གི་ད་ས་ཆ་འདི་ཁྲིད་དོང་དུས་ཁོ་ཕོ་བྲང་ཟིག་བཞེངས་དགོས་ཟེར། ཨོ་རེད་རེད། དེ་གི་ད་རྨ་ཡུལ་གཡུ་ལུང་སུམ་མདོ་འདི་ཁྲིད་ལོང་འདུག་གི། ད་རྒྱ་དང་ལ་དྭགས་གི་ཚོང་བ་གི་ད་སྐུ་མཁར་སེང་འབྲུག་སྟག་རྩེ་འདི་འགོ་བཟུང་བའི་ད་འཛུགས་སྐྲུན་ཡིན་དེ་མོ་ཟེར། ལགས་སོ་ལགས་སོ། དེ་ན་ཕོ་བྲང་འདི་ཡི་མཚན་ཆ་ཚང་ལ་ང་ཚོ་སེང་འབྲུག་སྟག་རྩེ་ཟེར་གི་འདུག་ཨ། རེད་རེད་རེད། དེ་མིང་ཐོགས་ཡོད་གི་རྒྱུ་མཚན་དེ་ག་འདྲ་ཡིན་ན། ད་ལྟ་ཡང་བཤད་སྲོལ་མི་འདྲ་བ་གཅིག་གཉིས་བཟོ་ནི་རེད། གཅིག་ནི་ཆི་ཟིག་ཟེར་ཐོང་ད་སེང་འབྲུག་སྟག་རྩེ་འདི་ཡར་བཞེངས་ཡི་རྩག་གི་ ད་གཞོན་ནུའི་སྟོང་ལྷུང་དཀར་མོ་དེ་མོ་སྨུག་པོ་དགུ་སྒྲིག་དེ་གི་ད་བསམ་འགྲུབ་སྟག་རྫོང་རྒོད་ཚང་ཁ་ཡར་བསམ་འགྲུབ་སྟག་རྩེ་ཟེར་ནི་དེ་མོ་ཟིག་རྩེག་ལྔ་དྲུག་བཟོ་གི། རྩེག་འདི་བཞི་རྩེག་ལྔ་བ་ཚག་གོ་དུས་ད་གེ་སར་རྒྱལ་པོའི་རྒྱ་དང་ལ་དྭགས་གི་ཚོང་བ་ཟེར་འདུག་གི། ད་དེ་རིང་རྒྱ་གི་ཁྱེར་ཆི་ད་ཕོ་བྲང་འདི་བཞེངས་མི་དགོས་དེ་གི་ད་ཁྱེར་ཆི་བསམ་དོན་ཚང་མ་འགྲུབ་སོང་ནི་ཡིན། ཁྱེར་ཆ་ཕྱིར་ར་སོང་ད་ད། ད་ཁ་ནས་ཁྱེད་ཆ་འདི་རྨ་ཡུལ་ནས་ཡར་མར་ཚོང་རྒྱག་གི་དེ་མོ་སོང་ན་དོན་དག་ཆི་བཟོ་ན་ཁོང་གི་ད་ཁྱེད་ཆ་མཐུན་རྐྱེན་འདྲ་དེ་མོ་སྒྲུབ་ཟེར་དེ་གི་ད་ཕྱིར་ར་མངགས་དང་། དེ་ནས་ད་ལྷ་ཀླུ་གཉན་གི་རོགས་ཡིས། ད་ཧུ་འདི་ད་ཁ་རི་མགོ་བཟོ་ནི། རེད་རེད། སྲིབ་རི་ནག་རྒྱལ་ཕྱུག་མོ། དེའི་ངོ་ནས་ད་སེང་ཕྲུག་མ་གི་ཤིང་ཁུར་རེ། སེང་ཕྲུག་ཨེ་ཡོད། ཨོ་དེ་དགྲ་ལས་གཉན་སྟག་དམར་བོ་དུང་ཆ་གི་རོགས་ཡིས། དེ་གི་ད་སེང་འབྲུག་སྟག་རྩེ་གི་རྩེ་ངོ་མའི་ཕོ་བྲང་དེ་ཁ་དེ་ད་སེང་ཕྲུག་མང་ང་ཟིག་གི་འགེབས་ཟིག་ཡ། དེ་གི་ད་འུ་ཆོའི་སེང་ཕྲུག་ད་བར་ད་བྲ་ཇམ་ཆེ་ཕྲུག་ག་བཞག་ཕྲུག་ད་འབྲུག་གཉིས་ཀྱི་སྒྲ་དེ་གཅིག་ཟིག་གི་འདྲ་གི་རེད། ཨོ་རེད་ཨོ་རེད། ད་ཁ་ནས་ད་ག་ལེ་ག་ལེ་རྒྱན་གི་ཐོན་ནང་འདུག་གི་ད་དེ་སྐད་ཆའི་ཤུགས་རྐྱེན་ཟིག་ཐེབས་སོང་འདུག་གི་སེང་འབྲུག་སྟག་རྩེ་ལོག་སོང་འདུག་སྤྱིར་ན་ཡིན་རྒྱུ་སེང་ཕྲུག་སྟག་རྩེ་ཟེར་ན་འགྲིག་པ་རེད། ཨོ་ལགས་སོ་ལགས་སོ་ལགས་སོ། དེ་ན་ང་ཚོ་ལྟ་འོང་དེ་ཕོ་བྲང་འདི་དེ་ཧ་ཅང་གཞི་རྒྱ་ཆེན་པོ་ཅིག་རེད་འདུག་ལེ། རེད་རེད། དེ་ན་འདི་ཡི་གི་ད་ང་ཚོ་ཕོ་བྲང་འདི་གི་ཁྱབ་ཁོངས་སོ་སོ་དེ་ག་འདྲ་ཅིག་ཡིན་ན། ད་ལྟ་རེད་ཡ། འདི་ནས་ཡང་འཁྲུངས་གླིང་མེ་ཏོག་ར་ཡིན་ན་ཆོག་གེ་སར་རྒྱལ་པོའི་ལོ་རྒྱུས་མང་ང་ཟིག་གི་ནང་བཤད་དོ་ནོ་ཆི་ཟིག་ཟེར་ན་སྐུ་མཁར་སེང་འབྲུག་སྟག་རྩེ་དེ་ཤར་ལྷོ་ནུབ་བྱང་བཞི་དེ་ལྕགས་མཁར་བཞི་དང་ཡང་ན་ཤར་སྒོ་ནུབ་སྒོ་ལྷོ་སྒོ་ཟེར་ཡང་བཞི་སྒོ་བཞི་ཡོད་ནི་རེད། དེ་གི་ད་ལྕགས་མཁར་རིང་མོ་ལྕགས་མཁར་ཕྱུག་མོ་ལྕགས་མཁར་སྨུག་པོ་ཟེར་ཕྱོགས་བཞི་ན་ལྕགས་མཁར་བཞི་ཡོད་ནི། ཤར་ལྷོ་ལྕགས་མཁར། ལྕགས་མཁར་ཨེ་ཡ། ལྕགས་མཁར་ཟེར་ལྕགས་མཁར་དེ་མོ་ཟིག་གི་བཞི་ཡོད་ནི་རེད། འོ་རེད་འོ་རེད། མ་ཕལ་ཆེར་དེ་མོ་ཟིག་རེད། དེ་ཚོ་མཐོན་པོ་དེ་ཚོ་མཁར་ཨེ་རེད། རེད། ད་ཧུ་ནི་མཐོན་པོ་ངོ་མ་ཟིག་རིག་འདུག་རྒྱུ་ནི་འབྲུག་མོ་ལྕགས་མཁར་རིང་མོ་ཟེར་ནི་རེད། དེ་གི་འདི་ས་ས་གཅིག་རིག་འདུག་རྒྱུ་དེ་ཡང་ལམ་མཁར་དགུ་སྒྲིག་ཟེར་ལ་དྭགས་གི་ཚོང་བ་གི་ལས་ནི་ཡིན་ཟེར། ཨོ་ལ་དྭགས་དེ་གི་ད་འོ་ཡ་ད་ཨ་ནི་འདི་ནས་ཡར་ལྟ་འདུག་འདི་འདི་གཅིག་རིག་ནི་རེད་ལྕགས་མཁར་ཕྱུག་མོ་ཟེར། དེའི་ལྟག་ཁ་གཅིག་འོ་ལྕགས་མཁར་སྨུག་པོ་ཟེར་དེ་ཨ་དེ་མོ་ཟིག་རེད་ཡ་ཕལ་ཆེར། ཡ་ཡ་ཡ། ལགས་སོ་དགེ་ལགས། ད་ཕོ་བྲང་ཡུལ་དངོས་ལ་ཡོང་དུས་ཁོ་རང་གི་ད་ཕྱོགས་བཞི་གི་སྒོ་ཡིན་ན་འདྲ་ལྕགས་རི་ཡིན་ན་འདྲ་དེ་ནས་ད་ང་ཚོ་གི་ཕྱོགས་བཞི་གི་ལྕགས་མཁར་ཟེར་ནི་ར། རེད་རེད། ལྕགས་མཁར་དེ་མ་ཚད་པ་ཁོ་རང་གི་ཕོ་བྲང་ཁོ་རང་ཡིན་ན་ད་ང་ཚོ་སྲོལ་རྒྱུན་གྱི་འཛུགས་སྐྲུན་ཁྱད་ཆོས་ཡོད་པ་འདྲ། དགེ་ལགས་ཀྱིས་ད་ང་ཚོ་འཛུགས་སྐྲུན་ཁྱད་ཆོས་སྐོར་ནས་ངོ་སྤྲོད་ཅིག་གནང་ན། ལགས་སོ་ལགས་སོ། ད་ངེད་ཆོས་སེང་འབྲུག་སྟག་རྩེ་བསྐྱར་བཞེངས་གི་འགོ་འདི་2014གི་ལོ་ནས་འགོ་བཟུང་བཏང་ཟིག་ཡ། རེད་རེད། ད་ད་རེད་ན་ད་རུང་ལེགས་འགྲུབ་ངོ་མ་བྱུང་མ་ད་རུང་ཟླ་ཁ་ཤས་འགོར་གྱི་རེད། རེད་རེད་རེད། ཕྱིར་དེ་མོ་ཟིག་འགོར་དུས་ནང་དོན་གཙོ་ཆི་ག་རེད་ཟེར་ན་རྒྱུ་རྐྱེན་ཆི་ག་རེད་ཟེར་ན་ད་འུ་ཆོ་འདིའི་སེང་འབྲུག་སྟག་རྩེ་འདི་ཤིང་དང་རྡོ་ངེད་ཆོའི་ས་ཆ་གི་ད་འུ་ཆོའི་སྲོལ་རྒྱུན་གི་འུ་ཆོའི་བོད་གི་ རེད་རེད། སྲོལ་རྒྱུན་གྱི་ལག་རྩལ་གྱི་ལས་ནི་ཟིག་རེད། རེད་རེད་རེད། ད་ཆ་བཞག་འདིའི་ནང་ཡིན་ཁ་ན་ངེད་ཆོས་ད་ངེད་ཆོས་བཤད་རྒྱུ་ཕོ་བྲང་སེང་འབྲུག་སྟག་རྩེ་ན་ད་རྩེག་དང་པོ་ནས་རྩེག་ལྔ་བ་ཁ་ན་རྩེག་རེ་ད་ཁིར་གི་མང་རེ་ཡོད་ནི་རེད། རེད་རེད་རེད། དེ་གི་ད་ནང་གི་བཀོད་པ་ཡིན་ན་ནང་དུ་ཤིང་དེ་ཡི་དེ་གི་ལྟག་ཁ་ནས་རྡོ་རྩིག་བརྒྱབ་དེ་ཡོད་ནི་འདི་ན་ཐོན་ཁ་ན་ད་ཆ་བཞག་ན་འདིའི་རྡོ་རྩིག་གི་ནང་ལྷ་ས་གི་ཨོ་རྒྱན་སྨིན་གྲོལ་གླིང་བ་ནས་ཡོང་ནི། ཨོ་རེད། དཀར་མཛེས་ནས་ཡོང་ནི། ཡ་ཡ་ཡ། རྒྱལ་རོང་ནས་ཡོང་ནི། ཨོ་རེད་རེད། མཚོ་སྔོན་གི་རེབ་གོང་ནས་ཡོང་ནི། ཨོ། ང་དེ་མིན་ནི་ཀན་སུའུ་གི་ཡོང་ནི། ད་ས་ཆ་ཕྱོགས་གང་སོ་ནས་ཡོང་ནི་ད་ཅིག་རྡོ་རྩིག་མང་ང་ཟིག་འདི་ན་ཡོང་ནི། རེད་རེད་རེད། དེ་གི་ད་འདི་ནང་མཚོན་མཁན་ན་ད་འདི་ནང་གི་ཆ་བཞག་ན་སེང་འབྲུག་སྟག་རྩེ་གི་འདི་ནང་ཀ་མཐོན་པོ་ཟིག་གི་དྲུག་ཡོད་ནི་རེད། རེད་རེད། ཀ་མཐོན་པོ་ཟིག་གི་དྲུག་ཀ་ཁར་ཟིག་གི་རིང་ཐུང་ན་སྨི་16ཕལ་ཆེར་དེ་མོ་ཟིག་ཡོད། ཨོ་དེ་འདྲ་རིང་པོ་ཡོད་རེད། དེ་མོ་རིང་ཡོད་ནི་རེད། དེ་ན་དེ་ཤི་དེ་ག་ན་བཙལ་འགྲོ་དགོས་རེད། ད་གནའ་སྔ་ཆད་སྔོན་ངོ་མ་ངེད་ཆོས་དེའི་ད་ཤུག་པ་ནས་ན་ཆོག་གི་དེ་ཤིང་འདི་ད་ཅི་ཀྲུང་གོའི་ས་ཆ་ནས་ངེད་ཆོས་དེ་མ་ལོན་ནི་རེད། ཨོ་རེད་རེད། མ་ལོན་ནས་ངེད་ཆོས་ད་ཁ་ནས་ད་ཕྱི་རྒྱལ་ཨུ་ལོ་སི་ཡོད་ཀ། ཨོ་རེད་ཨོ་རེད། ཨོ་ད་དུ་རིམ་དུ་ནས་བཙལ་ད་ཁ་ངོ་མ་ད་དེ་འུ་ཆོས་འདི་ཧར་གི་དུང་པའི་ས་ཆ་ནས་མན་ཀྲུའུ་ལི་བཟོ་ས་བཟོ་གི་ན། དེ་ནས་ངེད་ཆོས་བཙལ་གདོང་མ་ཕལ་ཆེར་དུ་ངེད་ཆོས་མན་ཀྲུའུ་ལི་ནས་བཙལ་ནི་རེད། ཡ་ཡ་ཡ། ད་དེ་གི་དེང་སང་ཕོ་བྲང་གི་ནང་ང་ད་ཆི་ཟེར་ཁོ་ཟེར་དུས་ད་ཚོན་རྒྱག་གོ། ཨོ་ད་གི་ད་ཕོ་བྲང་ནང་གི་ཀ་མགོ་ཟེར་ན་ཆོག་གི་དེ་ཐོག་གི་རི་མོ་ཚང་མ། ཨོ་རེད། ཨོ་ད་གེ་སར་རྒྱལ་པོ་དང་དུས་རབས་དང་མཐུན་པ། ཨོ་རེད་རེད། དེའི་སྟབས་ཀྱི་དེའི་སྐབས་ཀྱི་ས་དེའི་དུས་རབས་དེའི་སྐབས་ཀྱི་ད་རི་མོ་ཟེར་ན་ཆོག་གི། ད་སྟག་ཚང་ཁྱུང་འབྲུག་ཡིན་ན་ཆོག་གི་ཆི་ཟིག་ཡིན་ན་རི་མོ་གང་ཟེར་ན་དུས་རབས་དང་མཐུན་པ་གི་དེ་མོ་གི་ཡང་ཇུས་འགོད་དེ་ཡོད་ནི་རེད། ཡ་དེ་ད་ཡ། ནང་ནས་ད་ཚོན་རྒྱག་གོ། ཨོ་རེད། ཚོན་རྒྱག་གོ་དེ་ཡང་ཚོན་ཡང་ངེད་ཆོས་ད་འུ་ཆོའི་བོད་ཀྱི་ཁྱད་པར་ཅན་གྱི་སྡོམ་ཚོན་ནོ་ག་ད། ཨོ་ལེ་ལོ་ཨོ་ལེ། མང་འགོར་ན། ཨོ་ལེ་ཨོ་ལེ། ཡར་རྒྱས་མེད་ཡར་རྒྱས་མེད་ཀྱང་སྡོམ་ཚོན་ནོ། ཨོ་ཡ་དེ་རེད། དེ་གི་ད་དེ་ནས་ཚོན་རྒྱག་ནི་ཚང་མ་ད་གང་གི་མི་ཉག་ཆོས་ཀྱི་རྒྱལ་མཚན་སྒེར་གི་དེ་གོ་སོང་ཟ། ཨོ་ཤེས་ཤེས། སྒེར་གི་མི་ཉག་ཆོས་ཀྱི་རྒྱལ་མཚན་གི་ད་མི་མང་པོ་མངགས་ཡི། ཨོ་ལེ། དེ་གི་ད་འདི་ནང་ནས་ཚོན་རྒྱབ་གོ། ཨོ་རེད། དེ་གི་ད་ཕྱིར་འདི་སྟག་གི་ ཕོ་བྲང་གི་འདིའི་སྒེའུ་ཁུང་ཆ་ཡིན་ན་ཡང་ཁྱད་པར་ཅན། ང་ཚོས་ད་འདི་གེ་སར་རྒྱལ་པོའི་ཕོ་བྲང་རེད་རེད། རེད། དེ་གི་དང་ལྷ་ཁང་དང་མི་འདྲ་བ་ཟིག་ཡང་དེ་གི་ཅིག་ཁྱད་པར་ཟིག་བྱེད་དགོས་རྒྱུ། ཕོ་བྲང་དང་ལྷ་ཁང་གཉིས་མི་འདྲ་ས་ཟིག་ཡོད་གི་རེད། ཨོ་རེད་རེད། དེ་ནས་ཡང་འདིའི་ཁུར་གི་སྒེའུ་ཁུང་ཁུར་ཁུར་ནས་ཡིན་ན་ཚོན་རྒྱག་ཚུལ་ཡང་འདྲ་ནི་མ་རེད། ད་ངེད་ཆོས་སྒེའུ་ཁུང་གི་ཚོན་རྒྱག་ཚུལ་ཕལ་ཆེར་འུ་ཆོའི་འདི་འབྲུག་རྒྱལ་ཁབ་བོ། འབྲུག་རྒྱལ་ཁབ་གི་འདི་ཕོ་བྲང་བོ་གི་ན། ཨོ་ལེ་ཨོ་ལེ། དེའི་ཕྱི་སོ་ཡང་ཅིག་དེ་ཅིག་དཔེ་མཛད་བཞག་ནི་འདི་ད་དེ་མོ་གི་རྣམ་པ་ཡོད། ཡ་ཡ་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། གཟིགས་མོ་ལྷན་རྒྱས། དེ་ཡང་ད་ལྟའི་གེ་སར་ཕོ་བྲང་སེང་འབྲུག་སྟག་རྩེ་ནི་གེ་སར་སྒྲུང་གི་མཚོན་བྱེད་ཞིག་ཏུ་གྱུར་པ་མ་ཟད། ད་རུང་ས་གནས་ཀྱི་རིག་གནས་བྱེད་སྒོ་སྤེལ་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད། དེ་ཡང་མི་རྣམས་ཀྱིས་ཕོ་བྲང་སེང་འབྲུག་སྟག་རྩེ་ནས་བོད་ཀྱི་གཏེར་རྫས་རྩ་ཆེན་དང་གེ་སར་རྣམ་ཐར། འཛམ་གླིང་ཕྱི་སྲུང་སོགས་ཉམས་སུ་མྱོང་ཐུབ་པས། གནས་འདི་ཡིས་རྒྱལ་ཕྱི་ནང་གི་ཡུལ་སྐོར་བས་གེ་སར་རིག་གནས་ལ་རྒྱུས་ལོན་དང་ཞིབ་འཇུག་བྱེད་པའི་རྟེན་གཞི་གལ་ཆེན་ཞིག་ཏུ་གྱུར་ནས། འདས་སོང་གི་ལོ་རྒྱུས་ལ་རྒྱུས་ལོན་བྱེད་པའི་གནས་གཞི་རྩ་ཆེན་ཞིག་ཏུ་གྱུར། དེ་ན་རྒན་འདི་ཕར་ལྟ་དུས་ཅུང་རྙིང་པ་འདྲ་ཆགས་འདུག་ཨ། རེད། འདི་ནང་ཚན་ཞིག་ཟིག་རེད། རེད། ད་འདི་དེ་རེད། ད་འདི་གཅིག་གི་ལོ་རབས་90་གི་ད་ལོ་འགོ་ནས་བཟུང་བས། སྤྲུལ་སྐུ་བསྟན་པའི་ཉི་མ་ཚང་གི་ད་ས་ཆ་འདི་ཁུར་གི་བསྐྱར་བཞེངས་ནས་སེང་འབྲུག་སྟག་རྩེ་གི་ཕོ་བྲང་འདི་རེད་མོ། ཕོ་བྲང་དངོས་འདི་རེད་ཨེ་ཡིན། ད་90་ཐམ་པའི་སྔོན་ན་འདི་ན་ཚེ་ལོ་རྒྱུས་ཀྱི་ཐོག་ཡིན་ན་ཆོག་ཡིག་ཚང་གི་ཐོག་ཡིན་ན་ཆོག་གི། འདི་ནས་སེང་འབྲུག་སྟག་རྩེ་འདི་ངོས་བཟུང་བཏང་ནི་འདུག་འོན་ཀྱང་དེ་ནས་མཁས་པ་ཡིན་ན་ཆོག་གི། ད་གཏེར་སྟོན་མང་བ་ཟིག་སུ་འདི་ནས་ངོས་བཟུང་བཏང་ནི་རེད། འོན་ཀྱང་འདི་ནས་90་ཐམ་པའི་སྔོན་ན་འདི་ན་ཅིག་ལྷ་ཁང་འདྲ་འདི་མོ་གི་ཕོ་བྲང་དེ་མོ་འདི་མེད་གི་ཡ། རེད། ད་འདི་སྤྲུལ་སྐུ་བསྟན་པའི་ཉི་མ་གི་ཁང་རིག་གི་མ་དངུལ་བཏང་འདུག་གི། ད་92་གི་འགོ་བཟུང་བའི་འདུག་གི། ད་ལས་ནི་ཟེར་དང་ཟེར་ཡ་ཕལ་ཆེར། ཨོ་རེད་རེད་རེད། ཡ། ནང་ལ་ཅིག་རེད་རེད། ནང་རྒྱ་ཆོག་ནི་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཡ་ཡ། ཨོ་དེ་གི་ད་འདི། འདི་ལ་སྒྲོལ་མ་དཀར་མོའི་ སེང་ལྕམ་འབྲུག་མོ་རེད་རེད། ཤར་གླིང་སེང་ལྕམ་འབྲུག་མོ་ཟེར་རེད་ལེ། ཨ་ག་ནང་ག་ནི་བཞག་གོ་ཚང་མ་གླིང་གི་དཔའ་ཐུལ་30་དེ། ཨོ་རེད། དེ་ནི་ཅིག་རེབ་གོང་གི་ད་ལྷ་བཟོ་བ་ཤ་བོ་མིང་གྲགས་ཅན་གི་ལྷ་བཟོ་བ་ཤ་བོ་ཚང་གི་གཙོ་ཡིན་འདུག་གི། དེ་གི་ད་འདི་འཇིམ་སྐུ་ལས་ནི་རེབ་གོང་གི་ལྷ་བཟོ་རེད། དུས་ཚོད་ནམ་ཙམ་ཡིན་གྱི་རེད། ད་འདི་ཕལ་ཆེར་92་གི་ལོ་ནས་སྤྲུལ་སྐུ་བསྟན་པའི་ཉི་མ་ཁོང་གི་འདི་མ་དངུལ་བཏང་འདུག་གི། དེ་གི་ད་འདི་གསར་དུ་བསྐྲུན་ནི་ཞིག་ཨོ་རེད། ཁ་རེ་མ་འོང་ནི་རོ། ཨོ་རེད། ཨོ་འདི་ནོར་ད་ང་ཚོ་གེ་སར་གི་ རེད། ཕྱི་ནང་འདི་དཔེ་མཛོད་ཁང་དུ་འོག་ན། ང་ཆེ་ད་གེ་སར་གི་སྒྲུང་ཡིན་ན་ཆོག་སྒྲུང་གཏེར་ཡིན་ན་ཆོག་གི། དེ་མི་ཚད་ད་རུང་འུ་ཆེ་འདི་བཀའ་ཆོས། རྒྱ་ཡིག་བོད་ཡིག་དབྱིན་ཡིག་ཚང་མ་གི་བྲིས་ཡོད་ནི་གན་ས་ཚང་མ་ཡོད་ནི་རེད། དེ་གི་ད་འདི་ཆ་ཡང་འདི་གི་འདི་མོ་ཟིག་གི་གླེགས་བམ་ཟིག་གི་ཕལ་ཆེར་100་ཁ་ཟིག་དེ་ནང་ཡོད་གི། ཨོ་རེད། དེ་གི་དེ་ནང་སྡེ་དགེའི་དཔར་ཡང་ཡོད་གི། དེ་གི་ད་གི་ངེད་ཆོས་ཕྱོགས་སོ་སོ་ནས་འཚོལ་བསྡད་དེ་ཡོང་ནི་གེ་སར་གི་ཡང་སྒྲུང་ཡིག་ཡང་འདྲ་མི་འདྲ་དེ་དང་འདི་ས་ས་ཡང་ཡོད། ཡ་ཡ་ཡ། ད་འདི་ནང་ལ་དཔེ་ཆ་འཚོལ་བསྡུ་ རེད། དེ་གི་ད་འདི་ནས་འགོ་བཟུང་བས་འདི་ཚང་མ་ཕལ་ཆེར་ཕྱོགས་སོ་སོ་ནས་འཚོལ་བསྡུ་ནས་གེ་སར་གི་སྒྲུང་ཡིག་ཏག་ཏག་རེད་རེད། ཨོ་རེད་རེད་རེད། འདི་ནང་འདི་ཆ་ཚང་མ་ད་ཕྱོགས་སོ་སོ་ནས་འཚོལ་བསྡུ་ཡོང་ནས་སྒྲུང་ཡིག་ཏག་ཏག་རེད། ཨོ་རེད་རེད། རེད། གྲོགས་པོ་རྣམ་པ། དེ་ན་གླིང་གེ་སར་རྒྱལ་པོའི་ཕོ་བྲང་སེང་འབྲུག་སྟག་རྩེ་དེ་ད་ལྟར་བསྐྱར་སྐྲུན་བྱེད་བཞིན་པའི་སྒང་རེད། དེ་ན་གོང་ཐིག་ཡིན་ན་ད་ལོ་ཡི་ཟླ་བ་8་པ་ཡས་མས་སུ་ལེགས་སྒྲིག་ཞུ་རྒྱུ་རེད། སྐབས་དེ་དུས་ལ་གླིང་སྒྲུང་ནང་གི་ཇོ་རུ་ཡི་རྫུ་འཕྲུལ་ལ་བརྟེན་ནས་བཞེངས་པའི་སེང་འབྲུག་སྟག་རྩེ་ཕོ་བྲང་དེ་སྐྱེ་བོ་ཀུན་གྱི་མིག་ལམ་དུ་མཇལ་ཐུབ་རྒྱུ་རེད། ང་ཚོས་མཉམ་དུ་རེ་སྒུག་བྱེད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ངག་དབང་རྒྱལ་མཚན་ནི་མགོ་ལོག་བོད་རིགས་རང་སྐྱོང་ཁུལ་དར་ལག་རྫོང་སྡེ་ནོར་དགོན་པའི་གྲྭ་པ་ཞིག་རེད། དེ་ཡང་སྡེ་ནོར་ས་བྲིས་ལ་ཞིབ་འཇུག་དང་སློབ་སྦྱོང་བྱས་ནས་ད་ལྟའི་བར་ལོ་ངོ་36་འགོར་ཡོད། ཁོའི་སེམས་འདུན་ཆེན་པོ་ཞིག་ནི་སྡེ་ནོར་ས་བྲིས་ཀྱི་རིག་གནས་བང་མཛོད་འདི་ཉིད་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་དེ་རེད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་སྡེ་ནོར་ས་བྲིས་ཀྱི་རྒྱུན་འཛིན་པ་ངག་དབང་རྒྱལ་མཚན་ལ་རྒྱུས་ལོན་ཞིག་བྱས། རྒན་ལགས་ཡིག་གཟུགས་ཡག་པོ་ཡོད་ཟེར་གོ། ད་ཡིག་གཟུགས་ངས་ད་ཅི་ཡག་པ་ཅི་བྲིས་ཤེས་མ་རེད། ད་ནི་ད་ཕྱི་ཁྱབ་ཀྱི་སྡེ་ནང་ས་བྲིས་ཡིག་གཟུགས་ཡག་པ་རེད། རེད་རེད་རེད། ལགས་སོ། རྒན་ལགས་ཀྱིས་ད་ལྟ་ང་ཚོ་སྡེ་ནོར་ས་བྲིས་ནང་གི་ཡིག་གཟུགས་གང་ཅན་པོ་བྲིས་ཀྱི་ཡོད་རེད། འདི་ད་ཡིག་ཆེན་ཅན་པོ་རེད། ཡིག་ཆེན། དཔེར་ན་ཡིག་ཆེན་ཟེར། ཡིག་ཆུང་ཟེར། ཡིག་འབྲིང་ཟེར། རེད་རེད། འབྲུ་ཚ་ཟེར། ཨོ། ཡིག་གཟུགས་སྣ་ཁ་བཞི་འདྲ། སྣ་ཁ་བཞི་འདྲ་ཅིག་ཡོད་ཟེར། ལགས་སོ། དེ་ཡོད། དེ་ན་རྒན་ལགས་ཀྱིས་ད་ང་ཚོ་སྡེ་ནོར་ས་བྲིས་དེ་བྲིས་ནས་ད་ལྟའི་བར་དུ་ལོ་ག་ཚོད་རེ་ཡོད་ཀྱི་རེད། ད་ལོ་11 12་གོང་ཐོག་ནས་ངས་ཡི་གེ་སྦྱངས་བཏང་ཟེར། གྲྭ་བ་ཞིག་ཡི་གེ་སྦྱངས་ཟེར། རེད་རེད། ད་ཡི་གེ་སྦྱངས་ས་འདི་སྡེ་ནང་ས་བྲིས་ཀྱི་ཡིག་ཆ་ཏག་ཏག་ཡིན་ནི་རེད། ང་ཆོ་ས་གནས་དེ། དེ་ད་དེའི་ངོར་ལྟ་ཁྱེད་འོང་འདུག་དེ་གི་དེ་འདྲ་འདྲ་འོང་དེ་འདུག་དེ་གི་རང་གི་ཡིན་ན་འདི་ད་དགེ་རྒན་མ་བསྟེན་འདུག་རང་སྦྱངས་གི་དེ་ད་དེ་འདྲ་ཨེ་ཤེས་དེ་འདུག་དེ་གི་ད་ནན་ཏན་སློབ་བཏང་འདུག་དེ་སྦྱངས་རིམ་པ་བཞིན་དུ་ཡར་ཡར་སྦྱངས་འདུག་ལོ་27་ཐོན་ཚེ་བར་ད་དེ་རྐྱང་རྐྱང་སྦྱངས་འོང་ནི་དགེ་རྒན་མ་བསྟེན། རེད་རེད། དེ་སྦྱངས་འོང་། ཁྱེད་རང་གིས་དེ་བྲིས་འབྲི་རྒྱུ་ལ་དགའ་ཞེན་ཆེན་པོ་ཡོད་རྒྱུ་ར། ཨོ་ཆུང་དུས་ནི་ད་ཡི་གེ་དང་པོ་སྦྱངས་དུས་ནི། ད་གི་ཡི་གེ་བྲི་ཤེས་ད་ཅི་འདྲ་ཞིག་གི་དགའ་ཉེ་ཟེར། ཨོ་རེད་རེད་རེད། དེ་ན་ལོ་27་སྔོན་ལ་ཁྱེད་རང་གིས་དགེ་རྒན་མ་བསྟེན་ནས་རང་སྦྱོང་བྱས་ཟེར་ལེ། རེད། དེ་ནས་ལོ་27་རྗེས་ལ་ཁྱེད་རང་གིས་དགེ་རྒན་འདྲ་བསྟེན་ཡོད་ལ་ཨེ་རེད། ལོ་27་གོང་ཐོག་ནས་ད་གི་ས་བྲིས་གི་མཁན་པོ་ཁྲ་པ་གྲགས། ད་གི་ད་དེ་དགེ་རྒན་བསྟེན་གྱི་འོང་འདུག་དེ་ནས་ད་ས་བྲིས་ཅིག་དངོས་སུ་ཚུ་ཚང་མ་དེ་དགེ་རྒན་བསྟེན་འདུག་བསྒྱུར། ཡི་གེ་བསྒྱུར་འདུག་དེ་ལྟ་ཕར་ཚུར་བྲིས་ནོ་ད་ཙིག་ས་བྲིས་རྐྱང་རྐྱང་ཡིན་གྱི་ཅང་པ་ད་བྲིས་ནི་རེད། རེད་རེད་རེད། ད་ལོ་དགུང་ལོ་ག་ཚོད་རེད་རྒན་ལགས། ལོ་50་ཐམ་པ་རེད། 50་ཐམ་པ། རེད། དེ་ན་དེ་འདྲ་ལོ་མང་པོ་རིང་ལ་ཁྱེད་རང་གིས་ང་ཚོ་སྡེ་ནོར་ས་བྲིས་དེ་བྲིས་ཡོད་རེད་ཨ། རེད། ཁྱེད་རང་གིས་རྩིས་ཅིག་རྒྱག་མྱོང་། ཡིག་འབྲུ་ག་ཚོད་བྲིས་ཡོད་ཀྱི་རེད། ད་སྤྱི་ཁྱབ་ཀྱི་ཆུང་ཆུང་ཡིན་དུས་ནི་རང་རང་གི་སྦྱངས་ཙིག་ས་བྲིས་རྡོ་བྲིས་མི་ང་བའི་དེར་ད་དེ་ད་སོ་ཡང་ཆ་རྐྱེན་གཞན་ལ་རེད། དཔལ་འབྱོར་གཞན་ལ་རེད། ད་ག་ནི་ད་རྡོ་ཤིང་ལེབ་ལྕགས་ལེབ་ལ་སོགས་པ་གི་ཡོད་ཆི་ཟིག་བྲིས་ཟིག་ཡི་གེ་དོ་ས་ཟིན་དུས་ཅིག་ཨོ་རེད། ད་དར་ཐོག་ཁང་ནང་ རྩིས་ཐབས་མེད་ར། ཨོ་རེད་རེད། དེ་ཡིན་ཅན་འདུག་ད་གི་ད་ཤོག་གོ་ད་སྨྱུ་གུ་ཆ་གི་འཛོམས་དཀའ་མོ་རེད། དཔལ་འབྱོར་ རེད་རེད་རེད། ད་ལྟ་རེད། ད་གི་དེའི་བྱས་འདུག་བྲིས་ནི་མང་མང་མང་ང་བྲིས། ད་གི་དེའི་རྗེས་ནི་ད་གི་རང་རང་གི་བརྩམས་ཆོས་འདྲ་འདྲ་ད་ཅིག་ལྡེབ་མ་2000་ཡར་ནང་། དུ་མ་ཟིག་པོ་ཏི་བྱས་ན་པོ་ཏི་སྤྱི་ཁྱབ་གི་ད་པོ་ཏི་10་ཡར་མར་ཟིག་དུ་མ་ཟིག་བྲིས། ད་པོ་ཏི་ཆེ་ཆུང་ཀུན་འདྲ་ད་འགའ་རེ། པོ་ཏི་ལྡེབ་མ་ཅིག་100 200 300་ཅན་ཡོད། འགའ་རེ་100་ཡར་ནང་ཅན་དུ་མ་ཆེ་ཆུང་ཀུན་འདྲ། ཨོ་རེད་ཨོ་རེད། ད་དུ་མ་ཟིག་བྲིས་འདུག་ད་གི་སློབ་མ་ཆ་སློབ་ཁྲིད་བྱས་ཏེ་ད་ཚང་མ་ད་རྩིས་འདུག་ཡོང་ན་ད་ཁྱོད་འདོམས་འོང་ན། ད་ཁྲིག་སེ་འདི་འོག་ཟེར་གྱི་མི་ཤེས། ད་ཡི་པོ་ཏི་བྱས་ན་པོ་ཏི་ད་10་ཡར་ནང་10་ཡར་མར་ད་དུ་མ་ཟིག་ར། ཨོ་རེད། དུ་མ་ཟིག་བྲིས། ད་གི་ཡིག་འབྲུ་གི་དབང་དུ་བཏང་ན་ད་སློབ་མ་ཁྲིད་ཀྱི་ད་ཚང་མ་ད་ཁྱོད་འདོམས་འོང་ན་ད་ཁྲི་བརྒྱ་ཕྲག་ཁ་ཤས་རེ་ཙམ་རེ་ཡིན་གྱི་ར་ཟེར་གྱི་དུ་ད་ཁྲིག་སེ་ཤེས་མ་རེད། ཧ་ལས་པ་མང་པོ་བྲིས་ཟིག་གོ། ད་ཁྲི་བརྒྱ་ཕྲག་ཁ་ཤས་བྲིས་ཡོད་ཟེར། དེ་ཡིན་དུས་ད་རྒན་ལགས་ཀྱིས་ཐང་ང་ཚོ་སོང་དུས་ཁྱེད་རང་གིས་སློབ་མ་ཁྲིད་བཞིན་ཡོད་ཨ་ཟེར་གོ། ངས་སློབ་མ་ཁྲིད་གོ་ནི་རེད། ད་ལྟ་ག་ན་ཡོད་རེད། སྡེ་ནང་ཡོད་རེད་ད། སྡེ་ནང་ཡོད་ནི་རེད། སྡེ་ནང་ས་གནས་ན་སློབ་གྲྭ་ལ་སྡེ་ནང་ས་བྲིས་ཀྱི་སློབ་གྲྭ་བཙུགས་ཀྱི་འོང་འདུག་སློབ་གྲྭ་གི་ནང་ང་དེ་གི་དགེ་རྒན་10་ཁ་ཞིག་ཡོད། ང་ཡང་དེ་ནང་དགེ་རྒན་གཅིག་རེད། ཨོ་རེད་རེད་རེད། དེ་གི་སློབ་མ་ཡིན་ན་སློབ་མ་ད་ཅིག་70 80་ད་རྒྱ་མ་བསྟན་དེ་ཡང་རྣམ་པ་རིམ་པ་ཀུན་འདྲ་འདྲ་རེད། ཡང་མང་དུས་མང་དུས་མང་ཤོས་འདྲ། ཡང་ཕྱོགས་སོ་སོ་ནས་ཡོང་ན་དེ་གི་སློབ་མའི་ མུ་བ་ལྟ་ད་ཡང་ཉི་མ་བཞི་ཀ་ཟླ་གཅིག་རེ་བཞེངས་དུས་ཡང་ཕྱིར་འགྲོ་ཉིན་ལ་དུ་མོ་རེད། ས་གནས་རང་གི་ཡིན་ན་ད་ལོ་གཅིག་ལོ་གསུམ་གི་ཚེ་ད་བྱང་ཤ་ཁ་ཚང་བཞེངས་འདུག་མཐར་ཕྱིན་ལས་བྱ་ཟེར་དེ་མར་རྒྱ་ཅན་ཟེར་དུ་མོ་ཟིག་བྲིས་འདུག་དེའི་སྔ་མ་ནི་ད་གི་མཐར་ཕྱིན་གྱི་ད་དུ་མོ་ཟིག་རེད། ད་གི་འདི་ཅིག་མཐར་ཕྱིན་ན། ད་དོན་དམ་པའི་ཚིག་གི་ནང་དོན་ཅན་གྱི་མཐར་ཕྱིན་ནི། འོ་རེད། མིང་ཙམ་ཟིག་མ་ཡིན་པ་ད་དུ་མོ་འདྲ་འདྲ་གི་མཐར་ཕྱིན་གྱི་དུ་མོ་ཟིག་རེད། རེད་རེད་རེད། ད་རྒན་ལགས་ཁྱེད་རང་ཡིན་ན་ང་ཚོ་གི་སྡེ་ནང་གི་མི་རེད་ལེ། རེད། དེ་མ་ཚད་པ་ད་ང་ཚོ་གི་སྡེ་ནང་ས་བྲིས་དེ་འོང་ས་འོང་ཁུལ་དེ་སྡེ་ནང་ར། ལགས་སོ། དེ་ཡིན་དུས་རྒན་ལགས་ཀྱིས་ད་ང་ཚོ་སྡེ་ནང་ས་བྲིས་དེ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཁྱེད་རང་གིས་ད་མ་འོངས་པ་ལའང་འཕེལ་རྒྱས་གཏོང་སྟངས་ཀྱི་ཕྱོགས་ནས་ཡིན་ན་འདྲ་ཅི་ས་གང་ཐད་ནས་ཁྱེད་རང་ལ་དགོངས་འཆར་འདྲ་ཅི་འདྲ་ཡོད། ད་སྤྱིར་གི་བཤད་ན་དེ་རིང་སང་ཉིན་ད་ལྟ་གི་ཅིག་ད་ཚོང་ཁང་ཡིན་ན་ཆོག་ད་ཟ་ཁང་ཡིན་ན་ཆོག་ཚང་མ་གི་སྒོ་བྱང་ཡིན་ན་ད་ཕྱོགས་སོ་སོ་ནས་ཡིག་གཟུགས་གི་སློབ་གྲྭ་མང་པོ་རེད། ད་གི་ཡང་འགྲན་བསྡུར་མང་པོ་ཡིག་གཟུགས་གི་དུས་ཆེན་སྤེལ་གི་ད་འདྲ་མི་འདྲ་མང་པོ་རེད། རེད་རེད་རེད། མང་པོ་རེད། ད་ནི་ད་ད་རུང་ཅིག་ཚང་མས་ཅིག་ད་འདིའི་སྟེང་ནས་ཡར་ཤེས་རིག་འདྲ་འབའ་མོ་འདྲ་བས་ན་ད་ཞིག་གི་འདི་གྲུབ་འབྲས་ཆེ་པོ་ཡོད་གི་བསམ་གྱི་དུ་མོ་ཟིག་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲུང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ལ་གཟིགས་པ་དགའ་བསུ་ཞུ། ཤར་ཕྱོགས་ཀྱི་ལོ་རྒྱུས་སྙན་རྩོམ་རིང་མོ་རུ་གྲགས་པའི་གླིང་གེ་སར་རྒྱལ་པོའི་སྒྲུང་འདི་ལ་བོད་ཁུལ་མང་ཚོགས་ཡོངས་ཀྱི་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། རེད་དེ། སྒྱུ་རྩལ་འདི་ནི་ངག་རྒྱུན་རྩོམ་རིག་ཡིན་པས་ཇི་ལྟར་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་དགོས་པ་ལ་ཚང་མས་དོ་སྣང་ཆེན་པོ་བྱེད་བཞིན་ཡོད། དེ་རིང་ང་ཚོ་མདོ་འཛིན་པ་གསང་བདག་རྒྱལ་དང་ལྷན་དུ་མི་རིགས་སློབ་ཆེན་གསུམ་པ་ཡི་ནང་འགྲོ་ནས་སྙིང་ཉེ་བའི་བྱིས་པ་འདི་ཚོས་ཅི་བྱེད་བཞིན་ཡོད་པ་ལྟ་སར་འགྲོ། ལྟ་མཁན་རྣམ་པ། ད་ལྟ་ང་ཡོད་ས་འདི་མགོ་ལོག་རིགས་རང་སྐྱོང་ཁུལ་རྨ་ཆེན་རྫོང་གི་མི་རིགས་སློབ་ཆུང་གསུམ་པ་ཡིན། གོ་ཐོས་ལྟར་ན་སློབ་གྲྭ་འདིའི་ནང་ན་སློབ་མ་སྐོར་ཞིག་གིས་གྲུབ་པའི་གེ་སར་བྱིས་པའི་མཉམ་ལས་རུ་ཁག་ཟིག་འཛུགས་སྒྲུབ་བྱས་ཡོད་གི་ཟེར། དེས་ན་གཞུག་ནས་ང་ཚོ་མཉམ་དུ་གེ་སར་རིག་གནས་མཉམ་ལས་རུ་ཁག་འདི་ལ་རྒྱུས་ལོན་ཐེངས་གཅིག་བྱེད་གི་འགྱོ། རེད། ད་དེ་གི་འུ་ཅག་གི་ན་ནིང་ན་དེ་གི་དེ་རྟ་རྒྱུག་རྒྱ་འཇོག་གི་འདི་མོ་གི་འཁྲབ་ཚན་ཁུར་མ་ཟིག་འུ་ཅག་གི་འཁྲབ་སྟོན་ཡིན་འདུག་ཁྱེད་རང་ན་ད་ན་རྨ་ཆེན་རྫོང་གི་དེ་གི་ད་ཁུར་གི་གེ་སར་གི་ཡུལ་སྐོར་དུས་ཆེན་གི་སྟེང་ང་འཁྲབ་སྟོན་གཅིག་ཡིན་འདུག་ཁྱེད་རང་འུ་ཅག་ལེགས་འགྲུབ་བྱུང་ངེས། བདེ་མོ་དགེ་རྒན། ཧོ། བདེ་མོ་བདེ་མོ། བདེ་མོ་བདེ་མོ། ཡ། ཡ། སློབ་གྲོགས་རྣམ་པ་བདེ་མོ། བདེ་མོ། དཀའ་ལས་རིག་གི་ཨོ་ཁི་དགེ་རྒན། དྲག་གི་དྲག་གི། དཀའ་ལས་མི་རིག་གི། རེད། དགེ་རྒན། དེས་ན་འདི་ད་གེ་སར་བྱིས་པའི་མཉམ་ལས་རུ་ཁག་འདིའི་མཛུབ་ཁྲིད་དགེ་རྒན་གྱི་རེད་མོ་ཁྱོད། རེད། རེད། ང་ད་འདི་ནང་གི་བྱིས་པའི་མཉམ་ལས་རུ་ཁག་གི་ད་དགེ་རྒན་ན་གདན་ཞུས་ནོ་དེ་རེད། ད་ང་འདི་ནང་ང་2015གི་ཟླ་དང་པོའི་ནང་ནས་ཟིག་ག་ད་ང་ཆོ་འདི་གེ་སར་གི་མཉམ་ལས་བྱིས་པའི་མཉམ་ལས་རུ་ཁག་ཟེར་རྒྱུ་ཟིག་དེ་མོ་ཟིག་ད་བཙུགས་དགོས་གི་ཟེར་འདུག་ཁྱེད་རང་ངས་ད་མྱི་ས་ནི་ཟིག་ན་ད་དེ་ནང་ང་ ཅིག་དེའི་ཧ་ར་གྲོང་སྔགས་ད་ནུ་དེ་སྤེལ་ནས་ཅིག་འཇོག་དགོ་གི་ཟེར་མོ། ཨ་རེད། དེ་ཡིན་འདུག་ཁྱེད་རང་དེ་གི་བརྡ་ཟིག་ཡོང་དྲི། བརྡ་ཟིག་ཡོང་ན་རང་ཉིད་ཀྱི་དེ་གི་འདང་རྒྱག་སའི་ན་ར་ཞིག་གི་ད་སྤྲོ་བ་འདྲ་འགྲོ་ཡོད་ད། སྤྲོ་བ་འདྲ་འགྲོ་ཡོད་རྒྱུ་རྒྱུ་མཚན་གི་སྟེང་གི་བཤད་རྒྱུ་འཇོག་རྒྱུ་ན་ད་རང་ཉིད་ཆུང་བའི་དུས་ནས་གི་ནང་ཞིག་གི་ད་གནའ་གི་ད་ངོ་མའི་སྒྲུང་འོ་ཡ་གླིང་སྒྲུང་གི་སྐོར་གི་སྒྲུང་སྔགས་མང་ང་ཟིག་དེ་རང་གི་ད་སྒྲུང་བ་རྙིང་བ་ཆ་བོའི་རྗེས་དེད་དེ་འདྲ་མང་མང་ཟིག་ལེན་གི་བསྡད་ཟིག། ཨོ་རེད། དེ་འདི་དེ་བལྟས་ན་དེ་གི་དེའི་སྟེང་ནས་ཡང་དེ་གི་ངོ་མའི་ཅིག་ཧ་ར་ཀི་ལི་ཟིག་དཔེར་ན་ར་ཙི་གེ་ཟིག་ཅིག་ཉམས་མྱོང་གི་ཆ་ཟིག་དགོས་ནི་རེད་ན། རེད་རེད་རེད། ཨོ་ལེ་ད་དེ་མོ་ཟིག་གི་ཆ་གི་ཀི་ལི་ཀི་ལི་ཟིག་རེད། ད་ཁྱེད་རྒན་རང་གི་འདི་ལ་ཁ་རག་ཞིག་སྤྲོ་བ་ཡོད་ནི། ཨོ་ཡ་སྤྲོ་བ་ར་ཡོད་གི། དེ་གི་ཉམས་མྱོང་གི་ཆ་ནས་ཀི་ལི་ཀི་ལི་ཟིག་ཡང་དྲག། ཨོ་ལེ་ད་དེ་མོ་རེད། དེའི་ཚུན་ཆོད་ནས་ད་ང་ཐོག་མར་དེ་གི་མགོ་ལོག་ཁུལ་མི་རིགས་གླུ་གར་ཚོགས་པའི་ནང་ང་ཡོང་ངེ་ནི་ད་ནི་ངི་ཆུ་ད་ཅིག་འཁྲབ་གཞུང་སྣ་ཁ་ཆེ་རེ་ལས་གི་བསྡད་ཟིག། ཨོ། དེའི་ནང་ནས་རང་ཉིད་དེ་གི་དེ་འཁྲབ་སྟོན་པ་ཡིན། འཁྲབ་སྟོན་པ་ནི་འཁྲབ་སྟོན་པ་ཡིན། གླུ་ཐ་ལ་ལ་མོ། གླུ་ཐ་ལ་ལ་མོ། མ་གཅིག། མ་གཅིག། རྡོ་རྗེ། རྡོ་རྗེ། འབྲུག་མོར། འབྲུག་མོར། ཨོ་ལེ་ད་ལྟ་ཁྱོད་ཤོ་ལོ་ཀ་གཅིག་ཚན་པ་གཅིག་རེད་ཨ། ཁྱོད་དབྱངས་གི་ནང་བཞག་ན་ར་དེ་གི་བ་གི་དེ་གི་དེ་ཐོག་མར་ཁྱོད་གླུ་ཚིག་ཁ་ཚང་ཞིག་གཅིག་དང་དེ་གི་ད་འདི་ཡ་ཨ། གླུ་ཨ་ལ་ལ་མོ། གླུ་ཨ་ལ་ལ་མོ། གླུ་ཨ་ལ་ལ་མོ་ཨ་ལ་རེད། གླུ་ཐ་ལ་ལ་མོ་ཐ་ལ་རེད་ཡ། མ་གཅིག་ནི་རྡོ་རྗེ་ཕག་མོ་ལ། མཁའ་འགྲོ་ནི་བདུད་ཀྱི་འཁོར་གྱིས་བསྐོར་ཡ། འབྲུག་མོ་ནི་བྱ་ཡི་མགོ་ཅུ་གསོལ། དྲག་མོ་ནི་ཡི་གེ་ཨོཾ་རེད་འདུག་ཡ། རྨ་ཆེན་རྫོང་མི་རིགས་སློབ་ཆུང་གསུམ་པ་ཡི་གེ་སར་ཞི་ལི་མཉམ་ལེན་རུ་ཁག་ནི་2015ལོ་ཡི་ཟླ་བ་དང་པོའི་ནང་ཚུད་ཡིན་ལ། གེ་སར་སྒྲུང་པ་དགེ་ལེགས་ནི་ཁོ་ཚོའི་དགེ་རྒན་རེད། ཁོང་གི་མཛུབ་སྟོན་འོག་མཉམ་ལེན་རུ་ཁག་གི་བྱིས་པ་ཚོ་ད་རུང་ཀྲུང་གོའི་རིམ་པ་ཆེས་མཐོ་བའི་ཀྲུང་དབྱང་བརྙན་འཕྲིན་ཁང་གི་གར་སྟེགས་ལ་བུད་མྱོང་ཡོད་པ་རེད། གཅིག་བྱས་ན་ཁོ་ཚོའི་གར་སྟབས་ནི་ཆེད་ལས་ཅན་ལ་དོ་རྒྱུ་མ་རེད། གཅིག་བྱས་ན་ཁོ་ཚོའི་འགུལ་སྟབས་ཧ་ཅང་སྙན་པོ་ཡོད་རྒྱུ་མ་རེད། རེད་དེ། ཁྱེད་ཀྱིས་ཁོ་ཚོའི་འཁྲབ་གཞུང་དང་འཁྲབ་སྟོན་གྱི་རྣམ་པ་མཐོང་དུས་ཡིད་དབང་འཕྲོག་རྒྱུ་རེད། མ་གཞི་སྲོལ་རྒྱུན་གྱི་སྒྲུང་དེ་འདི་ལྟར་བཤད་ནས་སེམས་ཉམས་ལྡན་པའི་ངང་བཤད་ཆོག་ས་འདུག། དོན་ངོ་མ་བཤད་ན་མི་མང་པོ་ང་དང་འདྲ་བར་ཁོ་ཚོས་ལེན་བཞིན་པའི་གླུ་ཡི་ནང་དོན་ཅི་ཡིན་པ་འདྲི་བསམ་མཁན་ཡོད་རྒྱུ་རེད། གཤམ་ལ་དགེ་རྒན་དགེ་ལེགས་ཀྱིས་འཚོ་བཞུགས་གནང་བ་ལ་གསན་རོགས་ཞུ། རེད་རེད་རེད། དགེ་རྒན། དེ་ན་ད་ལོ་ངོ་3གི་རིང་ང་ད་སློབ་ཁྲིད་ལས་དང་ཟིག་འདི་ནས་གི་འདི་ད་གེ་སར་བྱིས་པའི་མཉམ་ལེན་རུ་ཁག་འདི་ཅུ་གླིང་སྒྲུང་གི་ཆ་ནས་སློབ་ཁྲིད་ལས་དང་ཟིག། ད་ཡིན་གྱི་ན་ད་སློབ་ཁྲིད་ཀྱི་ནང་དོན་གྱི་ཕྱོགས་ནས་ཆི་མོ་ཟིག་ཡིན་ན་དེའི་ཕྱོགས་ནས་མ་ར་ཤ་འདོད་ཟིག་ན། རེད་རེད་རེད། ད་ང་ཆོ་འདི་སློབ་ཁྲིད་ཀྱི་རྣམ་པ་འདྲ་འདྲ་བོ་ན་ད་སྒྲུང་སྔགས་ལེན་རྒྱུ་ཨང་དེ་མོ་ཟིག། དེ་ན་འདི་སྒྲུང་སྔགས་དེ་སྤྱིར་ན་ད་འུ་ཆོ་ད་ཨ་མདོ་ཡོད་ན་ཡང་སྒྲུང་སྔགས་མང་མང་བཟོ་གི། དེ་ཡིན་ནས་ད་ནང་གསེས་གི་ང་ཆོ་ད་ང་ཆོ་མགོ་ལོག་གི་ས་གནས་འདི་ན་ད་སྒྲུང་བ་མགུར་རྒྱལ་མཚན་ཟེར་བོ་འདྲ་འདྲ་དང་སྒྲུང་བ་ངག་རིག། འདི་དག་སོགས་ན་ཡང་ཅིག་ཁྱད་ཆོས་ཅན་གྱི་དེ་གི་སྒྲུང་སྔགས་མང་ཡོད་གི། དེའི་ནང་གི་ད་འདི་ད་སློབ་མ་རྣམ་པ་ཡིན་ན་ཡང་དེའི་སྟེང་ནས་ད་མ་ར་ངས་སྒྲུང་སྔགས་དེ་བརྩམ་དགོས་ནི་རྒྱུ་མཚན་དེ་མིན་ཟེར། སྤྱིར་ན་དེ་གི་དེའི་ནང་གི་ཅིག་ཁིར་གི་སྒྲུང་སྣག་ནང་ཡང་ཁྱད་ཆོས་མང་བོ་ཅན། འབྲུག་མོ་གི་སེང་དྲུག་འགྱུར་ཟེར་བ་འདྲ་འདྲ། དེ་གི་དེ་འདབ་མའི་ཐ་ལ་དྲུག་འགྱུར་ཟེར་བ་འདྲ་འདྲ། རྒྱ་རྩིས་དེ་གི་དེ་གཉིས་དཀར་མོ་དྲུག་འགྱུར་ཟེར་བ་འདྲ་འདྲ། ད་དེ་མོ་ཟིག་གི་དྲུག་འགྱུར་གི་སྣ་ཁ་མང་བོ་མང་བོ་སོང་། རེད། ད་འདི་ནང་ནས་ང་ཆོས་དེ་གི་ད་ཅིག་སྒྲུང་སྣག་གི་ཐད་ནས་ཡང་ཅིག་དཀའ་ངལ་ཡག་པ་ཅན། ད་ང་ཆོས་འདི་ནང་ནས་ད་དེ་མོ་ཟ་རྒྱུ་རེད་མོ། རེད་རེད་རེད། ཡིན་ན་ད་ཅིག་རྒྱ་རྩིས་དཀར་མོ་དྲུག་འགྱུར་ཟེར་བ་འདྲ་འདྲ། ད་འདི་མོ་གི་གེ་སར་གི་དེ་གི་སེང་ཆེན་སེང་གེ་དྲུག་འགྱུར་ཟེར་བ་འདྲ་འདྲ། ད་དེ་མོ་ཡོད་གི་རེད། རེད་རེད། དེའི་སྟེང་ནས་ད་ང་ཆོས་ཅིག་རྒྱ་རྩ་གི་ལེན་སྟངས། འདབ་མ་གི་ལེན་སྟངས། དེ་མོ་ཆ་གི་དེ་ངག་དེ་ད་འདི་གཞི་ལ་འདྲེས་ཅིག་བརྩམས་ནི་རེད་ཡ། ཡ་ཆུ། རྒྱ་རྩིས་དཀར་མོ་དྲུག་འགྱུར་དག་ཞིག་ལོངས། ཁོ་རེ་ལ་ལ་ལ་མོ་ལ་ལི་ནི་ལི་ཐ་ལ་ང་གང་གི་རེ་ཡ། ཁོ་རེ་ས་འདི་ནི་ས་ངོ་མ་ཤེས་ན་ཉི་མ་ཡིན་མཐོང་བ་གང་ཧུན་རེ་ཡ། ཁོ་རེ་ཕོ་ང་དང་ང་ངོ་མ་ཤེས་ན་ཡང་འབུམ་པའི་རྒྱ་ཚ་ཞྭ་དཀར་ཟེར་ཡ། ད་དེ་མི་རེད། དེ་རེད། ད་དེ་གི་ཡང་ང་ཆོ་འདི་ནང་ནས་དཔེ་དང་ཆ་བཞག་ན། ད་ང་ཆོ་འདི་ནང་ནས་ཅིག་གེ་སར་གི་རྟ་རྒྱུག་རྒྱ་འཇོག་གོ། ད་ན་ནིང་ང་ཆོ་འཁྲབ་གཞུང་དེ་མོ་ཟིག་འདྲ་ཟིག་ད་ཡི་ཁ་ཡི་དེ་གི་དེ་ཙི་གེ་ཟིག་ལས་ཡིན་ནི། ད་ནི་དེ་གི་ད་དེ་འཁྲབ་ནི་རེད་མོ། རེད་རེད་རེད། དེའི་ནང་ནས་ད་འདི་ན་ཅིག་ཡང་གེ་སར་གི་འཁྲབ་སྟོན་ད་དེ་ཡིན་ནི་རེད། དེ་ད་ང་ཆོ་འདི་ནང་ནས་ད་ཁིར་གི་ནང་གསེས་གི་འབྲུག་མོ་མི་དགེ་རེད་མོ། ཨོ་མི་དགེ་རེད། ཨོ་ཡ་མི་དགེ་རེད་མོ། དེ་གི་ད་མི་དགེ་དེ་གི་ད་དེའི་སྟེང་ནས་གཅིག་བླངས་ན། རེད་རེད་རེད་ཡ། ལ་ལ་ལ་མོ་ཨ་ལ་ལིན་ལ་ཐ་ལ་ལ་མོ་ཐ་ལ་ལིན་ཡ། ཞང་སེ་མི་ཨ་ལ་ལིན་ཡ། ས་འདི་ཡི་ས་ངོ་མ་ཤེས་ན། འདི་གླིང་གི་ཕ་ས་ཞིག་མོ་ཡིན་ཡ། ཞང་སེ་མི་ཨ་ལ་ལིན་ཡ། རེད་རེད་རེད། ད་འདི་མོ་ཟིག་རེད། དེ་ག་ད་ཡང་ཆི་ཟིག་གོ་འགྲོ་གོ། རང་གི་སི་ར་སློབ་ནོར་ར་ཅུང་ཙམ་ནང་ན་ཆ་བཞག་ན་དུམ་ཐུ་ཞ་ཡི་ཞ་ཡི་འདི་ཡང་ངག་ཐོག་གི་ད་ཆི་ཟིག་གོ་འགྲོ་གོ། ཅིག་ངག་གི་ཕུགས་སུ་དང་ད་དེའི་ནང་ན་འུ་ཆོས་ཅིག་འགྱུར་ཁུག་ཟེར་བ་གི་རེད། དེའི་སྟེང་ནས་ཡང་ཨོ་ལེ་ད་ཅིག་ཡ་ར་ཅིག་ཐོན་མི་ཐོན་དེ་རེད། ད་ཡོད་ནི་དེ་མོ་རེད་ཡ། མུ་མཐུད་དག་ཞིག་སྦྱོང་བ་ཡིན་ན། ཨ་ཡ་ད་མུ་མཐུད་དག་ཞིག་སྦྱོང་བ་ཡིན་ན་ཞིག་ད་རུང་ཞིག་དཔེ་མི་ཡ་ར་ཆི་ཟིག་གོ་ཡར་རྒྱས་ན་འདྲ་བོ་ཐོན་ནོ་དེ་ངེས་ཅན་རེད། དེ་ཡིན་གྱི་ན་ད་གི་ད་ས་གནས་འདི་ཡིན་ན་ཆོག་གོ། ད་སྤྱི་ཚོགས་ཡིན་ན་ཆོག་གོ། ས་གནས་སོ་སོ་སོང་ད་དེ་འཁྲབ་སྟོན་ཡིན་མྱོང་ནི་རེད། དེ་གི་འདི་ད་འདི་གེ་སར་བྱིས་པའི་མཉམ་ལས་རུ་ཁག་ཚོགས་པ་འདི། རེད། ད་ང་ཚོས་འདི་བྱིས་པའི་མཉམ་ལས་རུ་ཁག་འདི་བཙུགས་ཡིན་ན་ད་ནི་ད་ང་ཚོའི་ནང་ཁུལ་ད་ཞིང་ཆེན་དང་ཡང་ན་ཁུལ་འདིའི་སྟེང་ནས་ཡང་འཁྲབ་སྟོན་ཡང་མང་གི་ནང་སོང་ནི་རེད། ཨོ་འཁྲབ་སྟོན་ཡིན་མྱོང་ནི་རེད། ཨོ་ཡ་འཁྲབ་སྟོན་ཡིན་མྱོང་ནི་རེད། དེ་གི་ང་ཚོས་ད་དེ་གི་ཐམ་གོང་ནས་བཤད་འདུག་རྒྱུ་ད་2015ལོ་ང་ཚོས་འདིའི་ནང་ཡོང་འདི་འདི་རྩ་འཛུགས་ཡིན་འདུག་ཁྱེད་རང་ང་ཚོའི་ནང་ཁུལ་གི་ད་འདིའི་མགོ་ལོག་གི་དེ་གི་ལོ་སར་དགོང་ཚོགས་དེའི་སྟེང་ང་ཚོས་དེ་གི་དེ་བྱིས་པའི་མཉམ་ལས་རུ་ཁག་གི་དེ་གི་མཉམ་ལས་གི་དེ་གི་ཡང་འཁྲབ་སྟོན་གཅིག་ཡིན་ནི་རེད། དེ་གི་ད་ཞིང་ཆེན་གི་སྟེང་སོང་ཡ་ར་ཡང་དེ་གི་དེ་འཁྲབ་སྟོན་ཡང་ད་ཆ་རེ་ཡག་གི་ད་འདྲི་དེ་མོ་ཟིག་ཡ། རང་རང་གི་ཅག་ཨ་བྲག་ཤེས་ཨ་ཤེས་ཡིར་ཀ། རུ་ཁག་འདི་ཡི་མཚོན་ན་སློབ་མ་40གི་འགྲོ་ནི་རུ་ཁག་ཟིག་ཡིན། སློབ་མ་ཆེས་ཆུང་བ་ལོ་7ཡིན། སློབ་མ་ཆེས་ཆེ་བ་ལོ་13ཡིན། གཟའ་འཁོར་གཅིག་གི་རིང་གཟའ་ལྷག་པའི་ཉིན་ན་ད་ང་ཚོ་རུ་ཁག་འདིས་ཆི་ཟིག་སློབ་དགོས་ཟེར་ན་ད་གེ་སར་གི་གླིང་སྒྲུང་སྐོར་ད་སློབ་ཁྲིད་བྱེད་བཞིན་ཡོད་དུམ་ཟིག་ཡིན། རྗེས་ཕྱོགས་ཡིན་ན་ང་ཚོས་མུ་མཐུད་དུ་གླིང་སྒྲུང་གི་ཤེས་བྱ་དེ་སྐོར་ད་འབད་པ་མི་ལྷད་མེད་བྱས་ནས་མ་འོངས་པ་ན་ད་ཤེས་བྱ་དེ་ད་ཕུན་སུམ་ཇེ་ཚོགས་སུ་གཏོང་རྒྱུ་ད་ང་ཚོའི་རེ་བ་ཡིན། རེད། ད་ང་རང་ཉིད་འདྲ་ཟིག་མཚོན་ན་དེ་གི་ད་ལྟའི་ ད་ངོ་བོ་འདིའི་སྟེང་གི་བཤད་རྒྱུ་ན་ཞིག་གི་ད་སློབ་མ་ཆ་ག་ཞིག་གི་སྒྲུང་ངག་སྟེང་གི་ཁྲིད་ན། ཁིར་ཆ་ག་ན་ཞིག་གི་ད་བསམ་པ་རྣམ་དག་དེ་གི་ཞིག་གི་ལྷག་བསམ་རྣམ་དག་གི་ངང་ནས་ཅིག་སློབ་རྒྱུ་ཁིར་ཆ་ག་ཞིག་གི་དེའི་བསམ་པ་ཡོད་གི། རང་ཉིད་ཡིན་ན་དེ་གི་ཡང་ཆི་ཟིག་དགོས་འགྲོ་གི། ད་རྒྱུན་ལྡན་གི་འདི་དག་ཐམས་ཅད་ལ་ཅིག་རྩ་རྒྱུ་ཞིག་གི་མོས་པ་འདྲ་འདྲ་བོ་ཞིག་གི་ཡོད་གི་ཟེར་རྒྱུ། ད་མ་ཡོང་བ་ཡིན་ན་དེ་གི་ད་རུང་ཅིག་འདི་མོའི་སློབ་གྲྭ་སོ་སོ་དང་འདི་དག་ལ་ང་ཚོས་དེ་གི་གེ་སར་གི་སྒྲུང་ངག་འདི་དག་ཐམས་ཅད་དུ་ཅིག་སྤེལ་ཨེ་ཐུབ་བ་བསམ་གྱི་རང་ཉིད་ད་དེའི་བསམ་ཚུལ་དང་དེ་གི་སྒྲུང་ངག་དེ་ཅིག་རྒྱུན་འཛིན་ཟིག་གི་ཆ་སུ་འགྱོ་ཨེ་ཐུབ་བ་བསམ་གྱི། དེ་དག་ཐམས་ཅད་དུ་ཅིག་གི་ལས་ཟིག་ཧ་ར་སྤེལ་རྒྱུའི་དེ་གི་དེ་རང་ཉིད་ད་དེའི་བསམ་བློ་དང་དེ་གི་དེ་དམིགས་འབེན་དུ་ཡོད། ངའི་མྱིང་ང་ཡང་རིག་ཟེར། ང་ད་ལོ་སློབ་རིམ་དྲུག་པ་ཡིན། ང་སློབ་རིམ་བཞི་བ་ནས་ད་གཟོད་ད་འདི་གེ་སར་རྒྱལ་པོའི་བྱིས་སྒྲུང་ཉམས་ལེན་ཚོགས་པའི་ནང་བསྡད་ནི་ཡིན། འདིའི་ལོ་གཉིས་ཀྱི་རིང་ངེད་ཆོས་ད་སྒྲུང་ཡིན་ན་ཆོག་གི། བྲོ་ཡིན་ན་ཆོག་གི། ཚང་མ་སློབ་པའི་ཞིག་སྡུག་རིག་ན་ཡང་ངེད་ཆ་དེའི་ཕྱོགས་ཞིག་དགའ་སྣང་སྐྱེ་གི། དེའི་གཏན་དུ་སེམས་ཕམ་མ་མྱོང་། སྙན་མོ་བཀྲ་ཤིས་དེ་ལ་སོ་ལེན་ཡ། མཐོ་ནམ་མཁའི་ཡང་རྒྱུ་གི་གང་སོ་ནི་ཡ། དགུང་ཉི་ཟླ་ལྡན་པའི་དཔང་ལ་སོ་འདྲེན་ཡ། ལོ་ལོ་རྒྱུས་དག་མ་བཤད་རོགས་སོ་མཛོད་ཡ། འོ་ང་ཡི་ལུས་ན་དྲང་དུ་སོ་སོ་ཡ། ས་འདི་འདྲ་ས་ངོ་ཨེ་ཤེས་སོ་གི་ཡ། ས་འདི་སོ་ལང་གི་ས་ཆ་སོ་རེད་ཡ། ཆུ་མ་ཆུ་ལ་ཉེ་བ་ས་སོ་རེད་ཡ། རི་མ་རྒྱུ་ལ་ལ་ཕེབས་ས་སོ་རེད་ཡ། ཨ་མ་འདི་རིགས་བླངས་ན་འགྲིག་གི་ཡོད་གི། འགྲིག་གི། ཡག་གི། ང་རི་དྭགས་ཁ་ཅིག་ཏུ་ཡག་ནི་རེད། དེ་དེ་རིང་དགེ་རྒན་གྱི་ལག་ངེད་ཆ་གླུ་ཚིག་སོ་མ་བཞིན་ནི་རེད། ཨོ། དེ་ཐམ་དགེ་རྒན་གྱི་ལག་ངེད་ཆ་ལངས་སུ་དུ་ཚང་བ་རྩོབ་ཐ་མོ། ཨོ་མ་ལོ། འདི་ལོ་ཆུང་བྱང་ཆུབ་མགུར་དབྱངས་ཀྱི་ཐང་ཀུམ། འོ་གེ་སར་ལ་ལི་བབ་ལེ་འདི། རྗེ་རྒྱལ་པོ་ཀིརྟི་བསྟན་ནི་ཡིན། རྗེ་རྒྱལ་པོ་ཀིརྟི་བསྟན་ནི་ཡིན། རྟ་ཅན་ངའི་མི་སྐྱིད་མ་ལེ་འདི། དམག་བར་དུས་མཉམ་གྱི་མཚོན་ནི་ཡིན། དམག་བར་དུས་མཉམ་གྱི་མཚོན་ནི་ཡིན། རྫོང་རྫོང་ཁྲི་མང་པོ་ཕབ་ལེ་སྟེ། ལོ་ཡི་རིགས་མཐའ་ཡིར་ཤོར་བ་ཡིན། ལོ་ཡི་རིགས་མཐའ་ཡིར་ཤོར་བ་ཡིན། བོད་དུ་མཚོན་ན་ཞིག་གི་གླིང་གི་ལོ་རྒྱུས་འདི་གལ་ཆེན་ཟིག་རེད། དེ་གའི་ཞི་མོ་མཚོན་ན་འདི་ནང་ལེན་རྒྱུ་ཞིག་རེ་བ་ཡོད་གི། དེ་གི་ཕ་མ་གཉིས་ཀས་ནི་རྒྱབ་སྐྱོར་བྱེད་གི་ཡོད། བོད་ཀྱི་ས་གནས་སོ་སོ་ཡི་བྱེད་ཐབས་མང་པོ་སྤྱད་ནས། གེ་སར་སྒྲུང་གི་འཛིན་སྐྱོང་སྤེལ་གསུམ་ལ་ཤུགས་སྣོན་བྱེད་བཞིན་ཡོད། གལ་ཏེ་མི་དར་མ་རྣམས་ཀྱི་ཁྲོད་དུ་ཁྱབ་གདལ་གཏོང་བ་ནི་ཐབས་ལམ་ཞིག་ཡིན་པ་ཤེས་ན། སློབ་མའི་ཁྲོད་དུ་ཁྱབ་གདལ་གཏོང་བ་ལ་རྩ་བ་ཚུགས་ཤིང་རྩེ་མོ་རྒྱས་པའི་གྲུབ་འབྲས་ཐོན་སྲིད། རིག་གནས་རྒྱུན་འཛིན་དེ་ཁོ་ཚོའི་ཉམ་ཆུང་གི་སེམས་ལ་ཆགས་ཐུབ་པ་ཡིན། ཁོ་ཚོའི་མི་ཚེ་ཧྲིལ་བོ་ལ་དོ་མི་སྲིད་པ་ཡང་ཡོད་ཤས་ཆེ། ཁོ་ཚོ་འཚར་ལོངས་བྱུང་བ་དང་བསྟུན་ནས་འཕེལ་རྒྱས་བྱུང་ཤས་ཆེ། དེ་རིང་གི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ཅེས་པའི་ཚན་པ་ནང་སྨིན་གྲོལ་གོ་ཉིན་ནི་གཅིག་སྒྲིལ་རྫོང་གི་འབྲོག་མི་ཕལ་བ་ཞིག་ཡིན། ཁོ་རང་སྒྲ་སྙན་རྡུང་ལེན་ལ་ཧ་ཅང་དགའ། ཁོས་བླངས་པའི་ཕ་ཡུལ་གྱི་གནས་རི་གཉན་པོ་གཡུ་རྩེ་ཞེས་པ་ལ་གསན་རོགས་ཞུ། མཚོ་ཁོར་ཡུག་360་ཆེ་ཆུང་མཚོ་སྣ་མང་རུང་ཡེ། ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་རྣམ་པ་ཁྱེད་ཚོ་ཁམས་བཟང་། ང་ནི་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གཉན་པོ་གཡུ་རྩེའི་རྫ་ཞོལ་གྱི་འབྲོག་ཁྱིམ་རྣལ་མ་ཞིག་ནས་ལང་ཚོའི་གཉོམ་ལག་རྒྱས་པའི་གསར་བྱུང་གི་དཀྲོལ་ལེན་པ་སྨན་འགྲམ་གང་ཉིད་ཡིན། གཅིག་སྒྲིལ་རྫོང་ནི་ང་ཚོའི་དམངས་ཁྲོད་ཀྱི་གླུ་དང་རྡུང་ལེན། ཞབས་བྲོ་སོགས་ཕུན་སུམ་ཚོགས་པ་འཛོམས་ཡོད་ནི་འདི་མོ་གི་གནས་ཟིག་རེད། ཡིན་ན་ཡང་ང་ནི་དཀྲོལ་ལེན་ལ་དགའ་བའི་ན་གཞོན་གྱི་དཀྲོལ་ལེན་པ་ཆུང་ཆུང་ཞིག་ཡིན། རྫ་རི་སྟོང་ཕྲག་མང་རུང་རྫ་རི་ཁ་རྒྱ་ཆེ་རུང་ཡེ། གནས་མཆོག་ཡེ་གཅིག་གི་རྫ་རི་གཉན་པོ་གཡུ་རྩེ་རི་རེད། མཚོ་ཁོར་ཡུག་360་ ཕྲུ་གུ་ཆེ་ཆུང་ཚོ་ན་མང་རུང་ཡེ། མི་རེ་ཡེ་གཅིག་གི་ཆུ་རེག་སྙན་པོ་ཡེ་དེ་ཚོ་རེད། མགོ་ལོག་ཡེ་འབུམ་པ་ཁག་གསུམ་ཁ་གསུམ་བདེ་བ་ཆེ་རུང་ཡེ། དཔོན་རབས་ཡེ་གཅིག་གི་གདོང་རེ་སྙན་པོ་ཡེ་དེ་རྒྱུད་རེད། དཔོན་རབས་ཡེ་གཅིག་གི་གདོང་རེ་སྙན་པོ་ཡེ་དེ་རྒྱུད་རེད། ངས་འདི་ནས་གངས་ལྗོངས་ཁ་བའི་ལྗོངས་ཀྱི་སྤུན་ཟླ་ཡོངས་ལ་མི་ལ་ན་ཚ་མེད་པ་དང་ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལས་རིགས་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཆེན་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་ཁ་བའི་མེ་ཏོག་ཚད་ལྡན་འདྲ་ཞིག་ནི་ཕ་མ་གཅིག་གི་བུ་མོ་སྤུན་གཉིས་རེད་ལ། མོ་གཉིས་ཚེ་ཕྲུག་རེད་འདུག་ཨ། གཉིས་ཀ་དཔེ་མ་སྲིད་པ་འདྲ་པོ་འདུག་ཁོང་གཉིས་ཀྱི་ཟེར་ན་ཁོང་གཉིས་ཀྱི་རྒྱན་གོས་ཆ་གྱོན་ནས་འཁྲབ་སྟོན་བྱེད་དུས་ཨ་མ་ཡིན་ན་ཡང་སུ་སུ་ཡང་ངོ་ཤེས་ལེ་མ་རེད་ཟེར། ཁ་བའི་མེ་ཏོག་ཚད་ལྡན་གྱིས་ཉེ་དུས་ཆེད་སྒྲིག་གཉིས་པར་ཉི་ཟླའི་སྤང་གི་ནོར་བུ་ཟེར་བ་ཞིག་ཕུལ་འདུག་ཟེར་དེབ་འདིའི་ཐོག་ལ་མགོ་ལོག་གི་སྙན་ངག་པ་གྲགས་ཅན་འཇུ་སྐལ་བཟང་ལགས་ཀྱིས་འདི་འདྲ་ཞིག་བྲིས་འདུག་ཉི་རླུང་དང་སྨུག་སྤྲིན་ཁྲོད་ཀྱི་ལུག་ཁྱུ་རྐང་རྩེད་བྱེད་ཉིན། ཁྱེད་ཅག་གི་གླུ་ངག་ནི་མེ་ཏོག་དང་ཟུར་ཆུ་གླིང་ཁ་དེ་ཡིན་པས་ངས་ཉན་པར་འདོད། མི་ཚོགས་ཀྱི་རྦ་རླབས་དགུང་ཞབས་ཀྱིས་བཏུམ་ཉིན། ཁྱེད་ཅག་གི་གླུ་ངག་ནི་ཡུ་མོ་གི་སེམས་ཁར་གསོ་བའི་སྐུ་བརྙན་ཅིག་ཡིན་པས་ངས་སླར་ཡང་ཉན་པར་འདོད། ཆུང་མ་དང་གླུ་གཞས་ཡི་གྲུ་འཁྱམས་ནས་སེམས་པ་ཞྭ་མོ་ཁེར་རྐྱང་གིས་སྡུག་དུས། ཁྱེད་ཅག་གི་གླུ་ངག་ནི་རྩྭ་ཁམས་ཟབ་ས་ལ་འཇོག་པའི་བཟི་ཁ་དེ་ཡིན་པས་ངས་ད་དུང་ཉན་པར་འདོད། ཡ། ད་ང་ཚོས་ཚེ་འདས་འདིའི་གི་ལེན་པའི་གླེང་དེར་ཅི་ཉན། གླུ་ཨ་ལ་ལ་མོ་ཨ་ལ་ལེ། གླུ་ཐ་ལ་ལ་མོ་ཐ་ལ་ལེ། རྩྭ་ཕོ་ཐར་ཀྱང་ནགས་ཀྱི་ཐར་གོ། ཐར་ཀྱང་ན་ལོ་ཐར་གོ། ཧ་ཧ་ཤིང་ལོ་མ་ཅན་མ་ད་ཅི་སོ་ཆབ་ཆེན་མོ་ནོ་ན་ཨོ་མི་སོ། ཡ་གྲོགས་པོ་རྣམ་པ། མགོ་ལོག་གཅིག་སྒྲིལ་རྫོང་ན་ཡོད་པའི་གཉན་པོ་གཡུ་རྩེ་ནི་མགོ་ལོག་འབུམ་པ་ཁག་གསུམ་གྱི་སྔོན་བྱུང་ལོ་རྒྱུས་དང་འབྲེལ་བའི་ལྷ་སྒྲུང་གི་འབྱུང་ཁུངས་གལ་ཆེན་པོ་ཞིག་ཡིན་གི། མགོ་ལོག་འབུམ་པ་ཁག་གསུམ་ནི་སྟོད་དབང་ཆེན་འབུམ་དང་བར་ཨ་ཞང་འབུམ། སྨད་པདྨ་འབུམ་ཟེར་རེད་འདུག་གཉན་པོ་གཡུ་རྩེ་ཡི་གི་ཉེ་འཁོར་དུ་ད་དུང་རྒྱ་ཚ་པན་ལེན་གྱི་ཤོ་འཕེན་གྲགས་པའི་གི་ཤོ་ཁང་རྫ་ལུང་དང་སེ་ཅང་འབྲོག་མོའི་གི་ཐབ་ཀ། རྒྱ་ཚ་ཞྭ་དཀར་གྱི་གྲི་ལ་ང་ལི་རྗེས་གནོད་བྱེད་ལ་ཚོད་ལྟ་བྱེད་སའི་གི་བྲག་ལ་བཏགས་པའི་གྲི་ཤུལ་སོགས་ངག་རྒྱུན་ལ་ལྷད་མ་ཞུགས་པ་གནས་འདི་ལ་མཇལ་རྒྱུ་ཡིན་ཞིང་གི། དེ་བས་ད་མགོ་ལོག་ལ་འགྲོ་རྩིས་ཡོད་པའི་གྲོགས་པོ་ཚོ་འདྲ་ཞིག་ནི་གཉན་པོ་གཡུ་རྩེ་ལ་གནས་མཇལ་འགྲོ་རིན་ཡོད་པ་ཞིག་རེད་བསམ་འདུག་ཡ་ད་ང་ཚོས་མཉམ་དུ་མགོ་ལོག་གེ་སར་བྱིས་པའི་གི་མཉམ་ལས་ཚོགས་པའི་གི་ལེན་པའི་གེ་སར་འཕྲིན་སྲུང་འདི་ལ་ལྟད་མོ་ཅིག་ལྟ་རྒྱུ་ཡིན། ཕ་བླ་མ་ཡི་དམ་དཀོན་མཆོག་གསུམ་ཡ། ལས་མི་མགྲོན་སྤྱི་བོ་རྒྱན་དུ་བརྗོད་ཡ། མི་ང་ནི་སྤྱི་དཔོན་ཅན་པོ་ཡིན་ཡ། ས་འདི་ནི་ཚོ་དྲུག་གླིང་གི་ཡུལ་ཡ། མཐོ་སེ་རོ་སེ་ཆེ་ཁྲི་སྟེང་ན་ཡ། མི་མིག་གོ་དུང་གི་སོར་སྒོ་ཅན་ཡ། གླིང་ཚོ་དྲུག་ལྷ་སྡེ་དཀར་པོ་ལགས། ད་ལྟ་གླིང་རྒྱལ་མཆོག་མི་ཡི་ཉི་མ། ཡང་མཆོག་ས་ཡི་ཚངས་པ་ལ། བཀྲ་ཤིས་རྟེན་འབྲེལ་ཕུན་སུམ་ཚོགས་པའི་ལྷ་དར་འབུལ་བར་གྱིས་ཤིག། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོ་གི་དུས་ཚོད་རེད། དེ་རིང་གི་གཞས་ར་ཁྲ་མོ་ལས་གྲོགས་པོ་ཚོ་ལ་གྲོགས་པོ་ཆུང་ཆུང་བསྟན་འཛིན་དང་པད་མ་ནོར་བུ་གཉིས་ཀྱིས་ལེན་པའི་རྡུང་ལེན་ཐུང་ཐུང་ཞིག་འབུལ་རྒྱུ་ཡིན། ངོ་མ་གྲོགས་པོ་ཆུང་ཆུང་འདི་གཉིས་འདྲ་ཞིག་ནི་སྐད་སྙན་པོ་ཡོད་པ་མ་ཚད་བུ་ཕྲུག་ཡང་ཧ་ཅང་ཤ་ཚ་མོ་ཡིན་གི། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། རྣམ་པ་ཚོས་གཟིགས་པར་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་གལ་སྲིད་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་ལ་འབྲེལ་བ་གནང་རོགས། ལགས། གཟིགས་མོ་ལྷན་རྒྱས། ང་ཚོ་ལེ་ཚན་རྗེས་མའི་ནང་ལ་ཡོང་རྒྱུ། ད་ཚང་མ་ཚེ་རིང་། ཚེ་རིང་།